ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་གྱི་ནང་དུ་བོད་ཀྱི་ས་ཁུལ་མང་པོ་ཞིག་ཏུ་བོད་རིགས་རང་སྐྱོང་ཁུལ་སོགས་ཚུགས་ནས་ལོ་འཁོར་60་ཐམ་པ་འཁོར་བའི་དུས་དྲན་སྲུང་བརྩི་དང་དགའ་སྟོན་རྟེན་འབྲེལ་ཞུ་བཞིན་པའི་སྐབས་འདིར། རང་སྐྱོང་སྲིད་བྱུས་ཀྱི་ལོ་རྒྱུས་རྒྱབ་ལྗོངས་དང་དེ་གི་མ་འོངས་འཕེལ་ཕྱོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་ནག་ལ་ཉམས་ཞིབ་གནང་མཁན་འབའ་བ་སྐལ་བཟང་རྒྱལ་མཚན་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་ནི་འཕྲིན་གཏོང་ཁང་དུ་གདན་འདྲེན་ཞུས་ཡོད། དེ་རིང་གི་བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། མཚན་བདེ་ལེགས། དོ་དགོང་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་དུ་སྙན་སྒྲོན་ཞུ་རྒྱུར། ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཁག་ཅིག་གིས་དཀྱིལ་ཤར་ཡུལ་གྲུ་སི་རི་ཡའི་སྲིད་གཞུང་ཐོག་ལ་དྲག་ཤུགས་བེད་སྤྱོད་བྱེད་རྒྱུའི་གྲོས་འགོ་བཏོན་ཡོད་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་སྤྱི་དམངས་ཐོབ་ཐང་རྩོད་ལེན་ཐད་ཀྱི་ལོ་རྒྱུས་ཀྱི་གོམ་བགྲོད་རྗེས་དྲན་ཉིན་མོར་གསུང་འཕྲིན་གནང་བ་དང་། ཨ་རིའི་ཕྱི་མི་གཞིས་སྤོས་ཀྱི་ཁྲིམས་གཞི་མགྱོགས་མྱུར་གྲོས་ཚོགས་འོག་མའི་ནང་དུ་བགྲོ་གླེང་བྱ་འཆར་ཡོད་པའི་སྐོར་དང་། དེ་བཞིན་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སེང་ཞུ་གི་ཡིན། དཀྱིལ་ཤར་ཡུལ་གྲུ་སི་རི་ཡའི་གཞུང་དམག་གིས་རྫས་འགྱུར་གྱི་མཚོན་ཆ་བེད་སྤྱོད་བྱས་ཡོད་པའི་ཉེས་འཛུགས་གསར་ཤོས་བྱུང་བའི་གནས་སྟངས་འདིའི་ནང་། ད་ཆ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཁག་ཅིག་གིས་སི་རི་ཡའི་སྲིད་གཞུང་ཐོག་ལ་དྲག་ཤུགས་བེད་སྤྱོད་བྱེད་རྒྱུའི་གྲོས་འགོ་བཏོན་ཡོད་པ་རེད། ཞིབ་ཕྲ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། སི་རི་ཡའི་གཞུང་དམག་གིས་གྱེན་ལོག་པའི་ཐོག་རྒོལ་རྡུང་བྱེད་ཡུལ་དུ་རྫས་འགྱུར་མཚོན་ཆ་བེད་སྤྱོད་བྱས་ཡོད་མེད་ཀྱི་ཐད། རྒྱལ་ཚོགས་ཀྱི་ཞིབ་འཇུག་རུ་ཁག་གིས་བརྟག་དཔྱད་ཞིབ་འཇུག་བྱེད་བཞིན་ཡོད་པ་དང་། དེ་ཡང་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བན་ཀིན་མུང་གིས། Let them conclude their complete their work for four days. ཞིབ་འཇུག་པའི་ལས་དོན་མཇུག་སྒྲིལ་བྱེད་པའི་དུས་ཚོད་མང་ཙམ་ཁོང་ཚོར་དགོས་པ་ཞིག་རེད་ཅེས་གསུངས་ཡོད་པ་དང་། དབྱིན་ཇིའི་སྲིད་བློན་མཆོག་ནས་ཀྱང་རེས་གཟའ་ཕུར་བུ་ཉིན་གྲོས་ཚོགས་ཀྱི་ནང་སི་རི་ཡའི་གནད་དོན་གྱི་ཐོག་གཏམ་བཤད་གནང་སྐབས། རྒྱལ་ཚོགས་ཀྱི་ཞིབ་འཇུག་རུ་ཁག་གི་ལས་དོན་མཇུག་སྒྲིལ་མ་ཟིན་གྱི་བར་དུ། སི་རི་ཡའི་ཐོག་དྲག་ཤུགས་བེད་སྤྱོད་བྱ་རྒྱུར་ང་ཚོ་དབྱིན་ཇིས་མཉམ་ཞུགས་བྱེད་ཀྱི་མ་རེད། It is not about taking sides in the Syrian conflict. It is not about invading. སི་རི་ཡའི་ནང་འཁྲུག་གི་ནང་ང་ཚོས་སུ་ཞིག་ལ་ཡང་ཕྱོགས་རིས་བྱེད་ཀྱི་ཡོད་མ་རེད། སི་རི་ཡའི་ཐོག་ཐེ་བྱུས་བྱ་རྒྱུ་དེ་ནི་བཙན་འཛུལ་དང་གཞུང་ལ་འགྱུར་བ་གཏོང་རྒྱུ་མ་ཡིན་པ་མ་ཟད། ཕྱོགས་འགལ་ཚོགས་པ་དང་འབྲེལ་ལམ་དམ་ཟབ་ཏུ་གཉེར་རྒྱུ་ཡང་མ་རེད། འོ་ན་དེ་ག་རེ་རེད་ཅེ་ན། འགྲོ་བ་མི་ལ་གནོད་འཚེ་ཆེ་བའི་མཚོན་ཆ་བེད་སྤྱོད་ཀྱིས་དམག་དོན་ཉེས་གསོག་བྱེད་མཁན་ལ་ལན་འདེབས་བྱེད་ཡག་ཅིག་ལས་གཞན་གང་ཡང་མ་རེད། སི་རི་ཡའི་དམག་དཔུང་གིས་འཐབ་སར་རྫས་འགྱུར་མཚོན་ཆ་བེད་སྤྱོད་བྱས་ནས་མི་མང་པོ་བསད་པའི་སྐྱོན་བརྗོད་ལ། སི་རི་ཡའི་ཕྱི་སྲིད་བློན་ཆེན་གཞོན་པས་ཁས་ལེན་མ་བྱས་པར་འདིར་དགག་པ་བརྒྱབ་ནས་འདི་འདྲ་ཞིག་བརྗོད་ཡོད་འདུག། أن المجموعات الإرهابية المسلحة استخدمت غاز السارين في كل هذه المواقع. རྫས་འགྱུར་མཚོན་ཆ་བེད་སྤྱོད་བྱེད་མཁན་ནི་མཚོན་ཆ་ལྡན་པའི་འཇིགས་སྐུལ་རིང་ལུགས་པ་ཚོ་རེད། ཁོང་ཚོས་ཨ་མི་རི་ཀ་དང་དབྱིན་ཇི། དེ་བཞིན་ཧྥ་རན་སི་བཅས་ཀྱི་རོགས་རམ་ལ་བརྟེན་ནས་དེ་འདྲའི་མཚོན་ཆ་ཁག་བེད་སྤྱོད་བྱེད་ཀྱི་ཡོད་རེད། ཡིན་ན་ཡང་སི་རི་ཡའི་ཐོག་ནུབ་ཕྱོགས་པའི་ཐེ་བྱུས་ཡོང་རྒྱུར་སི་རི་ཡའི་སྐྱབས་བཅོལ་བ་མང་པོས་དགའ་བསུ་ཞུ་གི་ཡོད་པ་རེད། خرجنا لنقول للعالم الحر، لأوباما، آن الأوان، هذا الخط الأحمر. ཨ་རིའི་སྲིད་འཛིན་ཨོ་བྷ་མར་ཞུ་རྒྱུར། ད་ནི་སི་རི་ཡའི་ཐོག་དྲག་པོའི་ཐེ་བྱུས་བྱེད་པའི་དུས་ལ་སླེབས་ཡོད་པ་དང་། སྲིད་འཛིན་བྷ་ཤར་ཨ་སཱ་ཏི་ཡིས་ཚད་ལས་བརྒལ་བའི་དྲག་སྤྱོད་ལག་བསྟར་བྱེད་ཀྱི་ཡོད་རེད། སི་རི་ཡའི་ནང་ནང་འཁྲུག་བྱུང་ནས་ལོ་3་ཙམ་འགྲོ་གི་ཡོད་པ་དང་། འདས་པའི་ལོ་དེ་དག་གི་ནང་མི་འབུམ་གཅིག་ལྷག་ཙམ་ལ་སྲོག་སྐྱོན་དང་། སྟོང་ཚོ་མང་པོ་རང་གི་བདེ་འཇགས་ཀྱི་ཆེད་ཡུལ་གྱར་དུ་བསྐྱོད་དགོས་པ་གནས་ཚུལ་བྱུང་ཡོད་པ་རེད། རེས་གཟའ་ལྷག་པའི་ཉིན་འདི་ག་ཨ་མི་རི་ཀའི་ནང་དུ་རྒྱལ་ཁབ་ཀྱི་མཛད་སྒོ་ཆེ་ཤོས་གཅིག་སྟེ། ཨ་རིའི་སྤྱི་དམངས་རང་དབང་འཐབ་རྩོད་ཀྱི་དབུ་ཁྲིད་མཱར་ཊིན་ལུ་ཐར་ཀིང་གི་ངོས་ལ་རེ་བའི་ཕུགས་བསམ་ཡོད་ཅེས་པའི་སྙན་གྲགས་ཅན་གྱི་གཏམ་བཤད་གནང་ནས་ལོ་50་འཁོར་བའི་དུས་ཚིགས་སྲུང་བརྩི་ཞུས་ཡོད་པ་དང་། དེ་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་བརྙན་པར་བརྒྱུད་གསུང་འཕྲིན་གནང་ཡོད་པ་སོགས་ཀྱི་སྐོར། མཛད་སྒོ་ནས་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། གཟའ་ལྷག་པའི་ཉིན་ལ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་མི་རིགས་དཀར་ནག་དབྱེ་འབྱེད་མཚམས་འཇོག་དགོས་པའི་སྐུ་ཞབས་མཱར་ཊིན་ལུ་ཐར་ཀིང་གིས་གསུང་བཤད་གནང་ནས་མི་ལོ་50་འཁོར་བའི་མཛད་སྒོ་དེའི་ཐོག་ཨ་རིའི་སྲིད་འཛིན་དང་སྲིད་འཛིན་ཟུར་པ་གཉིས་བཅས་རྒྱལ་ཁབ་ཀྱི་མཛད་སྒོ་རྒྱ་ཆེ་བ་ཞིག་ཚོགས་སོང་། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་ནི་ལོ་རྒྱུས་ལྡན་པའི་དུས་དྲན་གྱི་སྐུ་མགྲོན་གཙོ་བོ་ཡིན་པ་རེད། སྲིད་འཛིན་མཆོག་གིས་ད་ལྟ་ཨ་རི་བ་ཚང་མས་རྩོད་མེད་ཡིན་ཤག་བྱེད་པའི་ཐོབ་ཐང་དང་དྲང་བདེན་གྱི་སྤྱི་ཚོགས་ཤིག་ཡོད་པ་དེའི་ཐོག་མའི་ཀུན་སློང་ཡོང་ས་ནི་སྐུ་ཞབས་ཀིང་གི་གཏམ་བཤད་ནས་རེད་གསུངས་ཤིང་། To dismiss the magnitude of this progress. མི་སྒེར་ཞིག་གི་ལས་དབང་དང་གོ་སྐབས་ཀྱིས་ཡུལ་གྲུ་འདིའི་ལོ་རྒྱུས་འཕོ་འགྱུར་དང་འབྲེལ་བ་ཤིན་ཏུ་ཆེ་བའི་ཨ་རིའི་སྲིད་འཛིན་གྱིས། ད་དུང་ཨ་རིའི་མི་མང་ཁྲོད་དུ་དཔལ་འབྱོར་གྱི་བདེ་འཇགས་མེད་པ་དེ་ནི་འདྲ་མཉམ་གྱི་རྨི་ལམ་མངོན་དུ་མ་གྱུར་བ་དེ་རེད་གསུངས་འདུག། ལས་ཐོག་སྲིད་འཛིན་ཨོ་བྷ་མ་དང་ལྷན་དུ་སྲིད་འཛིན་ཟུར་པ་བིལ་ཁི་ལིན་ཊོན་དང་སྲིད་འཛིན་ཟུར་པ་ཇི་མི་ཁ་ཏར་ཕེབས་ཡོད། དེ་བཞིན་སྐུ་ཞབས་ཀིང་གི་ནང་མི་དང་མི་རིགས་ནག་པོའི་སྣེ་ཁྲིད་པ་དང་བརྙན་འཕྲིན་ལས་རིམ་གཙོ་སྐྱོང་གནང་མཁན་སྐད་གྲགས་ཅན་ཨོ་པ་ར་ཝིན་ཧྥེ་རི་སོགས་སྙན་གྲགས་ཅན་གྱི་གསར་འགོད་པ་དང་སྒྱུ་རྩལ་བ་སོགས་མང་པོ་ཕེབས་ཡོད་པ་རེད། ལོ་རྒྱུས་ལ་རྗེས་དྲན་ཐག་ཉེ་པོའི་ཐོག་ཞུ་རྒྱུའི་ཆེད་དུ་སྐུ་ཞབས་ཀིང་གི་བུ་དང་བུ་མོ་བཅས་པའི་ནང་མི་རྣམས་ཀྱིས་མི་ལོ་50འི་གོང་གཏམ་བཤད་ཀྱི་ཚིག་མཐའ་མ་སྟེ། རང་དབང་གི་དྲིལ་བུ་བརྡུངས་ཞེས་སྐད་གསང་མཐོན་པོས་གསུངས་པའི་རྗེས་ཀྱི་དུས་ཚོད་དེ། ཉིན་གུང་ཆུ་ཚོད་3པའི་ཐོག་དྲིལ་བུ་བརྡུང་བ་དང་། ཀིང་གི་བུ་མོ་བར་ནིས་ཀིང་གིས་ཁོང་གི་པ་ཕས་ལམ་རྣམ་དག་ཞིག་སྟོན་པ་བཞིན་མི་མང་གིས་དེ་དངོས་སུ་རྒྱུན་འཛིན་གནང་དགོས་པའི་སྐུལ་མ་གནང་འདུག། I always have one dream, that is this century. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21པ་འདི་བཞིན་ཞི་བདེ་ལྡན་པའི་འཛམ་བུ་གླིང་གི་ཁྱིམ་ཚང་ཞིག་བསྐྲུན་རྒྱུ་ཡིན་པའི་སྐོར་ཨ་རིའི་NBCདམིགས་བསལ་ལས་རིམ་ལ་གསུངས་འདུག། ཞི་བདེ་ལྡན་པའི་འཛམ་བུ་གླིང་གི་ཁྱིམ་ཚང་ཞིག་ཡོང་བར་ང་ཚོ་ཚང་མ་འགྲོ་བ་མི་རིགས་གཅིག་པ་ཡིན་པའི་འདུ་ཤེས་འཛིན་ཐུབ་པ་དགོས་རྒྱུ་དང་། དེ་ལྟ་བུའི་བསམ་བློ་ཞིག་ཤེས་ཡོན་དང་དངོས་ཡོད་གནས་སྟངས་ཐོག་བསམ་བློ་བཏང་ནས་ཡོང་ཐུབ་རྒྱུ་ཡིན། དེ་ལྟར་བྱུང་ན་འཚེ་བ་དང་དམག་འཁྲུག་ཡོང་རྒྱུའི་གཞི་རྩ་མེད་པར་བརྟེན། དུས་རབས་འདི་བཞིན་ཞི་བདེ་ལྡན་པ་ཡོང་ངེས་རེད་ཅེས་བཀའ་སློབ་སྩལ་འདུག། དེ་བཞིན་གཟའ་མིག་དམར་ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་རིའི་མངའ་སྡེ་ཡུ་ཊ་ཡི་གཙུག་ལག་སློབ་གཉེར་ཁང་གི་ཁྲིམས་ལུགས་རིག་པའི་བསྟི་གནས་ཁང་དུ་ཁྲིམས་ཀྱི་སློབ་ཕྲུག་ལ་བོད་དོན་སྐོར་གསུང་བཤད་གནང་བའི་སྐབས་སུ། ཉིན་གཅིག་བཙན་བྱོལ་བོད་མི་ཚོས་རི་བོ་ཧི་མ་ལ་ཡ་བརྒལ་ནས་རང་ཡུལ་བོད་དུ་ཕྱིར་ལོག་བྱ་རྒྱུའི་སྨོན་ལམ་དེ་དངོས་སུ་འགྲུབ་ཐུབ་པ་ཞིག་ཏན་ཏན་ཡོང་གི་རེད། དེ་འདྲ་ཞིག་བྱུང་ཚེ་བོད་མི་ཙམ་མ་ཟད་འཛམ་བུ་གླིང་གི་རྨི་ལམ་ནས་ཆ་ཤས་ཤིག་འགྲུབ་ཐུབ་པ་རེད་ཅེས་གསུངས་འདུག། ང་ལ་རྨི་ལམ་ཞིག་ཡོད་ཅེས་པའི་གཏམ་བཤད་ཀྱི་ཚིག་བརྗོད་འདི་ཡིན་ན། རྨི་ལམ་མངོན་དུ་གྱུར་འདོད་ཡོད་མཁན་མི་རིགས་སུ་ཞིག་ལ་ཡིན་ནའི་ཚིག་བརྗོད་དེ་ནུས་ཤུགས་ཆེན་པོ་ཞིག་ཆགས་ཡོད་རེད། ལིང་ཁན་དྲན་རྟེན་ཁང་གི་མདུན་ནས་ཨ་རི་རླུང་འཕྲིན་ཁང་གི་སི་ན་ཡ་མཚོ་ཡིན། ལོ་ངོ་50འི་གོང་1963གྱི་ཕྱི་ཟླ་8པའི་ཚེས་28ཀྱི་ཉིན་མོ། ཨ་རིའི་རྒྱལ་ས་འདི་རུ་བྱུང་བའི་ལས་འགུལ་དེ་ནི་ཨ་རིའི་རྒྱལ་ཁབ་འདིའི་ལོ་རྒྱུས་ཀྱི་མཚམས་རྟགས་ཅིག་ཡིན་པ་རེད། མཱ་ཏིན་ལུ་ཐར་ཀིང་གིས་དབུ་ཁྲིད་པའི་གོམ་བགྲོད་རྔམ་སྟོན་དེའི་བྱུང་དུས་དེ་ཨ་མི་རི་ཀའི་ནང་དུ་མི་རིགས་འཐེན་འཁྱེར་སྡུག་པོ་དང་དེ་ལས་ཟིང་འཁྲུག་དྲག་པོ་བྱུང་བའི་དུས་ཅིག་ཡིན་པ་རེད། སྐབས་དེ་ཙམ་བར་ཨ་རིའི་ནང་དུ་ཨ་ཧྥེ་རི་ཁའི་མི་རིགས་ཚོར་གསང་སྤྱོད་ཡན་ཆད་ནས་གཅིག་པ་བེད་སྤྱོད་བཏང་མི་ཆོག་པ་དང་། ལས་ཀ་གཅིག་པར་གླ་ཕོགས་ཉུང་པ་སོགས་ཀྱིས་རྒྱལ་ཁབ་ཀྱི་ཁྲིམས་གཞི་རང་ནང་མཐོང་ཆུང་དབྱེ་འབྱེད་སྡུག་པོའི་གནས་སྟངས་ཡོད་པ་རེད། ཧྥ་རན་སི་ལྟ་བུའི་དེའི་དུས་ཀྱི་ངོ་སྤྲོད་གནང་བར། གལ་ཏེ་རང་དང་ནང་མི་གྲོང་ཁྱེར་ཁུལ་དུ་ཡོད་ན། མི་རིགས་དཀར་པོའི་ནང་མི་གཅིག་ཡོང་པ་མཐོང་ན། ནག་པོ་ཚོས་ལམ་གྱི་ཟུར་ལ་ཐོན་ནས་དཀར་པོ་ཚོ་བཏང་དགོས་ཀྱི་རེད། Be considered disrespectful and they might གལ་ཏེ་མ་བཏང་བ་ཡིན་ན། མ་གུས་པའི་རྣམ་པར་བརྩིས་ནས་རྡུང་རྒྱག་གཞུ་སྲིད་པ་རེད། རྡུང་སྲིད་པ་རེད། ཐ་ན་བཙོན་ཁང་ནང་བཅུག་སྲིད་པ་རེད། ཁོང་ནི་ཝར་ཀིན་རེད། དེ་ལྟར་གྱི་མི་རིགས་ནག་པོ་རྣམས་དབུལ་ཞིང་ཕོངས་ལ། ཆབ་སྲིད་ཀྱི་དབང་ཆ་མེད་པ་དང་། སྤྱི་ཚོགས་ནང་མིའི་མཐོང་མེད་པའི་ཡ་ང་བའི་གནས་སྟངས་སྐབས། ཡེ་ཤུའི་ཆོས་དཔོན་སྐུ་ཞབས་མཱ་ཏིན་ལུ་ཐར་ཀིང་དང་ལས་འགུལ་གྱི་སྣེ་ཁྲིད་མཁན་ཁག་ཅིག་གིས་ཨ་རིའི་ས་གནས་མང་པོ་ནས་མི་མང་ཚོས་63གྱི་ཕྱི་ཟླ་8པའི་ཚེས་28ཉིན་རྒྱལ་ས་ཝ་ཤིང་ཏོན་ལ་གོམ་བགྲོད་ལས་ཡོང་བའི་ལས་འགུལ་སྤེལ་བ་དང་། མཐར་ཞི་བའི་འཐབ་རྩོད་ཀྱི་ལས་འགུལ་ཉིན་མོ་དེར་མི་འབུམ་གཉིས་དང་ཁྲི་ལྔ་སྐོར་འདུ་འཛོམས་བྱུང་སྟེ། གླིང་ག་ལྟ་བུའི་ཚོར་སྣང་ཡང་བྱུང་བའི་འདུ་འཛོམས་ཐོག་སྐུ་ཞབས་ཀིང་གིས་ང་ལ་རེ་བའི་རྨི་ལམ་ཅིག་ཡོད་ཞེས་པའི་མི་རིགས་འདྲ་མཉམ་གྱི་སྤྱི་ཚོགས་འབོད་སྐུལ་བྱས་པའི་ལོ་རྒྱུས་ཀྱི་གསུང་བཤད་དེ་གནང་ཡོད་པ་དང་། དེའི་ཉིན་རྒྱབ་རང་སྐབས་དེ་དུས་ཀྱི་ཨ་རིའི་སྲིད་འཛིན་ཁེ་ནེ་ཌི་གིས་མི་རིགས་ནག་པོའི་དབུ་ཁྲིད་རྣམས་ཕོ་བྲང་དཀར་པོར་གདན་ཞུས་ཀྱིས། མི་རིགས་ནག་པོའི་དགོས་འདུན་རྣམས་ལ་ཆ་འཇོག་བྱེད་འགོ་བཙུགས་པ་དང་། 64ལོར་མི་རིགས་ནག་པོ་མ་ཚད་མི་རིགས་གཞན་དང་བུད་མེད་སོགས་ལ་མཐོང་ཆུང་ཁྱད་གསོད་མི་ཆོག་པ་དང་། འོས་བསྡུའི་ཆ་རྐྱེན་ཁྱད་གསོད་ཡོད་པ་ཁག་ཅིག་མཇུག་སྒྲིལ་བའི་ལོ་རྒྱུས་ཀྱི་ཁྲིམས་གཞི་གཏན་འབེབས་བྱུང་སྟེ། ཨ་རི་མ་ཚད་འཛམ་གླིང་སྤྱི་ལ་ཤུགས་རྐྱེན་ཐེབས་པའི་རླབས་ཆེའི་འགྱུར་ལྡོག་འགྲོ་རྒྱུ་རེད། འོན་ཀྱང་། ད་དུང་བ་ཕྱིའི་ཤ་མདོག་མི་འདྲ་བ་ལ་ཁྱད་གསོད་ཀྱི་གནས་སྟངས་རྒྱ་ཆེ་ལྷག་སྟེ་འཐབ་རྩོད་མུ་མཐུད་པའི་སྐབས། 1968ལོར་སྐུ་ཞབས་ཀིང་གློ་བུར་དམར་གསོད་བཏང་ཡོད་པ་རེད། འོན་ཀྱང་ཁོང་གི་རླབས་ཆེའི་འཆར་སྣང་གི་མཐུ་ནུས་མུ་མཐུད་ནས་མི་རིགས་འདིས་རང་གི་འཐབ་རྩོད་ནམ་ཡང་བློས་མ་བཏང་བར་བསྐྱོད་ཡོད་པས། ལོ་ངོ་50འི་རྗེས་སུ་ཕེད་ནིའུ་ཊོན་ལྟ་བུའི་གོམ་བགྲོད་ཀྱི་ས་ཚད་དེར་ལོག་པ་དང་། སྐུ་ཞབས་ཀིང་གིས་ང་ལ་རེ་བའི་རྨི་ལམ་ཅིག་ཡོད་ཞེས་པའི་གསུང་བཤད་དེས་ཨ་མི་རི་ཀའི་ནང་གི་ཨ་ཧྥེ་རི་ཁའི་མི་རིགས་རྣམས་ལ་འདྲ་མཉམ་གྱི་གོ་སྐབས་བསྐྲུན་ཡོད། དམངས་ཀྱི་ཐོབ་ཐང་འཐབ་རྩོད་བྱེད་མཁན་ཚོའི་བྱེད་སྒོ་དེ་ཚོས་རྐྱེན་པས་ང་ལྟ་བུར་ཕོ་བྲང་དཀར་པོ་རང་ནང་ལས་ཀ་བྱེད་ཐུབ་པའི་ལམ་སྣ་བཏིངས་པ་མ་གཏོགས། To get a job in the White House. གཞན་ངས་འདི་ལྟར་བྱེད་རྒྱུ་ག་ནས་ཡོང་། ཁོང་ཚོས་བཏིངས་པའི་ལམ་བུ་དེས་རྐྱེན་པས་ང་ཚོར་ད་དུང་ཡང་མདུན་དུ་བསྐྱོད་པའི་གོ་སྐབས་མང་པོ་ཐོབ་པ་རེད། མི་རིགས་ནག་པོ་ཙམ་མ་ཡིན་པར་མིའི་སྤྱི་ཚོགས་སྤྱི་ལ་ལེགས་པའི་ཤུགས་རྐྱེན་རྒྱ་ཆེ་བཏབ་མཁན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་གོམ་བགྲོད་དེས། ང་ཚོ་རྒྱལ་རབས་ལོ་རྒྱུས་ཀྱི་ནོར་འཁྲུལ་གྱི་བཙོན་པ་ལྟ་བུར་མ་འགྱུར་བར་སོ་སོའི་ལས་དབང་གང་འདོད་སྒྲུབ་པའི་དབང་ཐང་སོ་སོར་ལྡན་པ་བསྟན་པ་སྲིད་འཛིན་ཨོ་བྷ་མས་གསུངས་ཡོད་པ་རེད། ཨ་རིའི་མཐའ་མཚམས་ཀྱི་བདེ་འཇགས་དང་འབྲེལ་བའི་ཕྱི་མི་གཞིས་སྤོས་ཀྱི་ཁྲིམས་གཞི་གང་ཞིག་གི་ནང་དུ་བཙན་བྱོལ་ནང་ཡོད་པའི་བོད་པ་5000་ཨ་རིར་ལེན་རྒྱུའི་ཁྲིམས་གཞི་ཡོད་པའི་ཁྲིམས་འཆར་དེ་རིང་མིན་ཨ་རིའི་གྲོས་ཚོགས་འོག་མའི་ནང་དུ་བགྲོ་གླེང་བྱ་འཆར་ཡོད་པ་དང་། ཁྲིམས་གཞི་དེ་དངོས་སུ་གཏན་འབེབས་བྱུང་མིན་ལ་དབྱེ་ཞིབ་སྣ་ཚོགས་ཡོད་པ་ནས། འདི་ག་གསར་ཁང་གིས་བཏོན་པའི་དབྱེ་ཞིབ་ཅིག་གཤམ་ལ་སྤྱན་འབུལ་ཞུ་གི་ཡིན། ཨ་རིའི་གྲོས་ཚོགས་འཐུས་མི་རྣམས་དབྱར་ཁའི་བར་གསེང་ལ་ཡོད་པའི་རིང་དེར། ཨ་རིའི་གྲོས་ཚོགས་གོང་མས་ཉེ་སྔོན་བཀའ་འཁྲོལ་གྱིས་གཏན་འབེབས་ཟིན་པའི་ཁྲིམས་གཞི་དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་སྡེ་ཚོས། ཨ་རིའི་གྲོས་ཚོགས་འོག་མའི་ཁྲིམས་བཟོ་གྲོས་ཚོགས་འཐུས་མི་ཚོར་གནོན་ཤུགས་སྤྲོད་པའི་ཆེད་དུ་མི་མང་སྡེབ་བཙོང་གི་ལས་འགུལ་རྒྱ་ཆེ་སྤེལ་ཡོད་པ་དང་། ཁ་གཏད་བྱེད་མཁན་ཚོས་ཁྲིམས་གཞི་དེའི་ཐད་ལས་འགུལ་ཉུང་ལ་ཆུང་བ་ཐོན་ཡོད་པ་རེད། རྒྱབ་སྐྱོར་བརྒྱུད་སྐུལ་བྱས་པའི་ལས་འགུལ་དེ་ཚོའི་འགོ་ཁྲིད་བྱེད་མཁན་ཌོ་ལོ་རེས་ཧོར་ཏ་ལྟ་བུས། Every immigrant group that has come to the United States has been able to ཨ་རིར་གནས་སྤོས་བྱེད་མཁན་ཐོག་མའི་གྲས་ཏེ་ཨ་རིའི་རྒྱལ་ཁབ་རྩ་འཛུགས་བྱེད་མཁན་མེས་པོ་ཚོ་ནས་བརྩིས་ཏེ་ཡོངས་ལ་རྒྱལ་འབངས་ཐོབ་པ་རྒྱུ་མཚན་བགྲངས་ཏེ། ཨ་རིའི་གྲོས་ཚོགས་འོག་མས་ཁྲིམས་གཞི་དེ་གཏན་འབེབས་བྱེད་དགོས་པ་དགོས་འདུན་བཏོན་པ་དང་། ཡང་ཁྲིམས་གཞི་གཏན་འབེབས་ཡོང་བར་ལས་འགུལ་སྤེལ་མཁན་ཧྥ་རེང་ཤེ་རི་ལྟ་བུས། Politics is about pressure. སྲིད་དོན་ནི་གནོན་ཤུགས་སྤྲད་སྟངས་དང་འགོ་ཁྲིད་བྱེད་སྟངས། བརྒྱུད་སྐུལ་བྱེད་སྟངས་ལས་གྲུབ་དོན་ཅིག་ཡིན་པས། ཁྲོམ་ལམ་ནང་གི་མི་མང་མ་ཚད་བཟོ་ཚོང་གི་སྡེ་དང་བཟོ་པ་དང་ཆོས་ལུགས་ཀྱི་སྡེ་ཁག་སོགས་ནས་ཨ་རིའི་ཁྲིམས་བཟོ་གྲོས་ཚོགས་འཐུས་མི་ཚོ་ལ་ཁྲིམས་གཞི་དེ་གཏན་འབེབས་བྱེད་དགོས་པའི་གནོན་ཤུགས་འཕྲད་པ་བཟོས་ཡོད་པས། རེ་བ་བཅངས་ཆོག་རིན་ཡོད་པར་བརྩིས། Union leader. That's a pretty unusual thing in American politics. So we're hopeful. འོན་ཀྱང་གྲོས་ཚོགས་འོག་མའི་ཚོགས་གཙོ་ཇོན་བེ་ནར་གྱིས་ཁྲིམས་དོན་བརྒྱ་ཆ་1་ཏུ་བསྡུས་པའི་ཁྲིམས་གཞི་དེ་ཧྲིལ་པོར་འོས་བསྡུ་བྱ་རྒྱུ་ཁས་མ་ལེན་པར། Securing our borders and having the ability བདེ་འཇགས་བཀོད་འདོམས་ནས་འགོ་བཙུགས་ཏེ་ཁྲིམས་གཞི་དེ་ཚན་པ་ཚན་པར་དབྱེ་རྒྱུ་བརྗོད་ཡོད་པ་རེད། ཤོག་གྲངས་སྟོང་ཚོ་བྱས་པའི་ཕྱི་མི་གཞིས་སྤོས་ཐད་ཀྱི་ཨ་རིའི་ད་ཐེངས་ཀྱི་ཁྲིམས་གཞི་དེའི་ནང་དུ། ཨ་རིའི་ནང་དུ་སླེབས་ཟིན་པའི་ཡིག་ཆ་མེད་པའི་མི་ས་ཡ་11་ལ་རིམ་གྱིས་ཆབ་འབངས་ཀྱི་ཐོབ་ཐང་སྤྲད་རྒྱུའི་ཁྲིམས་གཞི། ཉེས་ཆད་གུ་ཡངས་བཏང་པའི་ཁྲིམས་གཞི་ཞེས་ཀྱང་འབོད་པའི་ཁྲིམས་གཞི་དེར། ཨ་རིའི་གྲོས་ཚོགས་འོག་མའི་ནང་དུ་གྲངས་མང་གི་གནས་བབ་འཛིན་མཁན་སྤྱི་མཐུན་ཚོགས་པའི་ཚོགས་མིས་ངོ་རྒོལ་བྱེད་ཀྱི་ཡོད་པར། དཔེར་ན་འཐུས་མི་སི་ཊིབ་ཀིང་ལྟ་བུས། And if we reward people for breaking the law, we get more lawbreakers. ཁྲིམས་འགལ་བར་ལེགས་སྐྱེས་གནང་ན་ཁྲིམས་འགལ་བ་མང་བ་ཡོང་གི་རེད། ཁོང་ཚོ་འདི་གར་རང་ངོས་ནས་སླེབས་པ་རེད། གལ་ཏེ་འདི་གའི་ལས་ཀ་དང་གོ་སྐབས་ཁག་སྒོ་བརྒྱབ། ས་མཚམས་བཙན་དུ་བཏང་ན་མི་མང་པོ་ཅིག་སོ་སོའི་ཕ་ཡུལ་ལ་ལོག་གི་རེད་ཅེས་བརྗོད། འོན་ཀྱང་ཨ་རིའི་འཛིན་སྐྱོང་ཐད་ནས་དགོས་གལ་ཆེན་པོ་ཅིག་ཆགས་པའི་ཁྲིམས་གཞི་དེ་གཏན་འབེབས་མ་བྱུང་ན་སྤྱི་མཐུན་ཚོགས་པར་ཁ་ཉེས་སྐྱོན་བརྗོད་བྱུང་ཉེན་ཡོད་པ་ཚོགས་པ་དེའི་ཇུས་འདོན་པ་ཇོན་ཧྥེ་རི་ལྟ་བུས་བརྗོད། If immigration reform fails to pass, Republicans will get the blame. ད་དུང་ཨ་རིའི་ནང་མི་འབོར་ཆ་ནས་རྒྱ་ཆེར་འཕེལ་བཞིན་པའི་ཧི་སི་པེ་ནིག་གམ་ལ་ཊི་ནོ་མི་སྡེ་ནས་སྤྱི་མཐུན་ཚོགས་པར་རྒྱབ་སྐྱོར་བརླགས་ནས་སྤྱི་མཐུན་ཚོགས་པར་གྱོང་ཁ་རག་ཉེན་ཡང་ཡོད་པས། འཐུས་མི་ཚོས་ཚོགས་པའི་ཁེ་ཕན་ཐད་བསམ་གཞིག་བྱེད་དགོས་པ་ཅིག་ལ་ཡང་གྱུར། མི་སྡེ་དེ་ནི་ཨ་རིའི་ཕྱི་མི་གཞིས་སྤོས་ཀྱི་ཁྲིམས་གཞི་དེ་ལ་རྒྱབ་སྐྱོར་རྒྱ་ཆེ་བྱེད་མཁན་ཅིག་ཡིན་པ་རེད། བོད་མི་5000་ཐམ་པ་ལེན་རྒྱུའི་ཆ་རྐྱེན་ཚུད་པའི་ཨ་རིའི་ཁྲིམས་དོན་ཆེན་པོ་དེ་རིང་མིན་ཟླ་བ་གསར་པ་ཤར་རྗེས་དབྱར་ཁའི་བར་གསེང་ནས་ལོག་སྟེ་ཨ་རིའི་གྲོས་ཚོགས་འོག་མའི་ནང་དུ་བགྲོ་གླེང་བྱུང་གིན་ཡོད་པ་དང་། ད་ལྟའི་ཆར་ཁྲིམས་གཞི་དེ་བཀའ་འཁྲོལ་གཏན་འབེབས་ཡོང་མིན་ཧ་ཅང་བརྗོད་དཀའ་བའི་གནས་བབ་ཅིག་ཡིན་འདུག། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་གོང་། གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། ནག་ཆུའི་ཤག་རོང་པོ་དགོན་པ་དང་ཉེ་ཁུལ་དུ་རྒྱ་ནག་གཞུང་གི་དཔོན་རིགས་དང་བདེ་འཇགས་དཔུང་ཕོན་ཆེ་སླེབས་ཏེ་བོད་མི་སྐྱ་སེར་གཉིས་ཀར་འཇུ་བཟུང་དང་ཉེས་རྡུང་སོགས་བཏང་ནས་དམ་དྲག་ཅི་ཆེ་བྱུང་བཞིན་པའི་གནས་ཚུལ་ཅིག་ཐོན་བཞིན་པ་རེད། བོད་མིའི་ལ་རྒྱའི་གླུ་གཞས་གཏོང་མཁན་རེབ་གོང་མདོ་བའི་གླུ་པ་ཤའུ་བཀྲ་ཤིས་ལགས་ལ་ཕྱི་གསལ་ནང་གསལ་མེད་པའི་ཁྲིམས་ཞིབ་ཅིག་གི་རྗེས་སུ་རྒྱ་ནག་གཞུང་གིས་ལོ་ལྔའི་བཙོན་འཇུག་ཁྲིམས་ཆད་བཏང་འདུག། བོད་ཀྱི་གླུ་པ་དེ་བཙོན་འཇུག་བྱས་དོན་ནི་བོད་མིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱུང་བ་ཁོང་གིས་བོད་མིའི་ཁྲོད་དུ་གོ་རྟོགས་སྤེལ་བ་དང་བོད་མིའི་ལ་རྒྱ་གླུར་གྱེར་བ་སོགས་དང་འབྲེལ་བ་ཡོད་འདུག། རྒྱ་གར་དུ་བཙན་བྱོལ་ལ་ཡོད་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་གཅིག་གིས་རྒྱ་གར་ལྷོ་ཕྱོགས་ཀྱི་མངའ་སྡེ་ཁག་ཅིག་གི་གཞུང་དང་དམངས་ཁྲོད་དུ་བོད་དོན་ལ་རྒྱབ་སྐྱོར་བསྡུ་རུབ་ཀྱི་ལས་འགུལ་ཅིག་བསྐྱངས་བཞིན་འདུག། ཨ་མི་རི་ཀར་བཅའ་སྡོད་གོང་ས་མཆོག་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་གསར་པར་དབུ་ཁྲིད་ཚང་སྐལ་བཟང་རྡོ་རྗེ་ལགས་ཀྱིས་ལས་འགན་རྩིས་བཞེས་གནང་གྲུབ་པ་གསལ་བསྒྲགས་གནང་འདུག། མཛད་སྒོ་དེར་སྲིད་སྐྱོང་བློ་བཟང་སེང་གེ་ལགས་དང་སྐུ་ཚབ་དོན་གཅོད་ཟུར་པ་བློ་བཟང་སྙན་གྲགས་ལགས། ནང་སྲིད་དྲུང་ཆེ་འཁོར་ལོ་ཚང་བསོད་ནམས་སྟོབས་རྒྱལ་ལགས་བཅས་ཕེབས་ཡོད་འདུག། རྒྱ་ནག་དམར་ཤོག་ཚོགས་པས་རང་གི་དཔོན་རིགས་དང་ཁོང་ཚོའི་ནང་མི་ཁག་ཅིག་ལ་ཁྲིམས་གཅོད་སྣ་ཚོགས་བྱེད་བཞིན་པའི་སྐབས་འདིར། ཆབ་སྲིད་ལྷན་ཁང་གི་རྒྱུན་ལས་ཟུར་པ་ཀྲུའུ་ཡོང་ཁང་ལ་ཡང་རུལ་སུངས་ཀྱི་གྱོད་འཛུགས་བྱ་རྩིས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་འདི་གར་མཚམས་འཇོག་ཞུ་གི་ཡིན། བོད་དང་འཛམ་གླིང་གི་སྐབས་དོན་གནས་ཚུལ་ཞིབ་ཕྲ་ཉིན་ལྟར་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་རླུང་འཕྲིན་བརྒྱུད་བྱས་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་རྒྱང་སྲིང་ཞུ་གི་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ད་དུང་ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་པའི་ལེ་ཚན་ཡོངས་རྫོགས་དུས་ཀུན་ཏུ་གསན་གཟིགས་གནང་རྒྱུ་ཡོད། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཁག་ཅིག་ཏུ་མི་རིགས་རང་སྐྱོང་ཁུལ་སོགས་བཙུགས་ནས་ལོ་60་ཐམ་པ་འཁོར་བའི་དགའ་སྟོན་རྟེན་འབྲེལ་ཞུ་བཞིན་པའི་སྐབས་འདིར། མི་རིགས་རང་སྐྱོང་ས་ཁུལ་གྱི་འདས་པའི་ལོ་ངོ་60་ཐམ་པ་རིང་གི་སྲིད་བྱུས་ལ་བསྐྱར་ཞིབ་དང་མ་འོངས་འཕེལ་ཕྱོགས་ཀྱི་ཐད་ནས་བགྲོ་གླེང་ཞིབ་རྒྱུ་ཡིན། ད་གོང་དུ་ངོ་སྤྲོད་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་ནག་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་གདན་འདྲེན་ཞུས་ཡོད། ད་ཚང་མ་མཁྱེན་གསལ་ལྟར་རེད། ད་ལྟ་རྒྱ་ནག་གི་གཞུང་གི་མངའ་འོག་སུ་ཡོད་པའི་དཔེར་ན་ད་བདུན་ཕྲག་འདིའི་ནང་དུ་མཚོན་ན་ཡང་ཀན་སུའུ་ཞིང་ཆེན་གྱི་ཀན་ལྷོ་ཁུལ་ད་རང་སྐྱོང་ཁུལ་གྱི་ནང་དུ་རང་སྐྱོང་ཁུལ་དེ་ཚོ་ནས་ལོ་60་ཐམ་པ་འཁོར་བའི་དགའ་སྟོན་རྟེན་འབྲེལ་ཞུ་བཞིན་པ་དང་། དེ་བཞིན་དུ་བདུན་ཕྲག་འདི་གི་ནང་དུ་ཡང་དེའི་མཚོ་སྔོན་ཞིང་ཆེན་གྱི་ཁོངས་སུ་ཡོད་པའི་མཚོ་ལྷོ་ཁུལ་གྱིས་ཡང་དགའ་སྟོན་རྟེན་འབྲེལ་ཞུས་ཡོད་ལ། དེའི་སྔོན་ལ་ད་རུང་མཚོ་བྱང་ཁུལ་གྱིས་ཡང་བྱས་ཡོད་རེད། ཡང་དེ་བཞིན་དུ་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་ཟེར་བ་དེ་གིས་ཡང་ལོ་60་ཐམ་པ་འཁོར་བའི་དགའ་སྟོན་རྟེན་འབྲེལ་ཞུ་ཡ་གི་གྲ་སྒྲིག་བྱ་བཞིན་པ་ཞིག་རེད། ད་འབའ་བ་སྐལ་བཟང་རྒྱལ་མཚན་ལགས། ད་ད་ལྟ་དེའི་རྒྱ་ནག་གི་ནང་དུ་མཚོན་ཡ་ཡིན་ན། ཅིག་རང་སྐྱོང་ཁུལ་དང་རྫོང་ལྗོངས་ལྟ་བུ་ད་བསྡོམས་པས་148་ལྷག་ཟིན་ཐུབ་པ། དེ་རྒྱ་ནག་གཞུང་གི་འདི་འདྲ་གི་ཅིག་རང་སྐྱོང་ས་ཁུལ་ཅིག་བཙུགས་དགོས་ཡ་གི་དང་པོ་གི་ཐོག་མའི་དམིགས་ཡུལ་དེ་ག་རེ་ཞིག་ཡིན་ན། ལགས། ཐོག་མར་འཚམས་འདྲི་ཞུ་ཡ་དང་། ད་རྒྱ་ནག་གཞུང་གིས་ད་དེ་དམར་ཤོག་དེ་གི་རྒྱ་ནག་གི་དབང་ཆ་ཟིན་ཏེ་ད་ལོ་60་འཁོར་ཡོང་གི་ཡོད་རེད། དེ་བ་ནང་བཞིན་གྱི་49་ལོ་ནས་ནི་བོད་ཀྱི་ས་ཁུལ་ཁག་ཡོངས་རྫོགས་ཀྱི་ནང་ལ་ཡ་དམག་ཡོང་སྟེ་ད་ཅིག་རིམ་པ་རིམ་པ་དབང་བསྒྱུར་བྱས་ཏེ་ད་ལོ་རིམ་པ་རིམ་པ་60་འཁོར་ཡ་དེ་གི་དེ་ད་ལྟ་ལོ་རྒྱུས་ཀྱི་མཚམས་ཀྱི་སླེབས་བསྡད་ཡོད་རེད། དེ་ཡིན་དུས་རྒྱ་ནག་གཞུང་གིས་ད་རྒྱ་ནག་གི་ས་ཁུལ་ཡོངས་ལ་ད་དེ་གྲངས་ཉུང་མི་རིགས་ཐོག་ལ་སྲིད་ཇུས་དེ་གི་ཐོག་ལ་ད་རང་སྐྱོང་ལྗོངས་ལྔ་དང་། ཨ་ནི་རང་སྐྱོང་ཁུལ་དེ་ཁུལ་ཟེར་ཡ་དེ་30་ལྷག་ཅིག་དེ་ག་ནང་བཞིན་གྱི་རང་སྐྱོང་གི་ད་ལྟ་རྫོང་དེ་ནི་དེ་100་ལྷག་ཅིག་དེ་ག་ནང་བཞིན་གྱི་མི་རིགས་ཀྱི་ཤང་ཟེར་ཡ་དེ་1000་ལྷག་ཅིག་དེ་འདྲ་གི་ཅིག་སྲིད་ཇུས་ཅིག་ད་ལྟ་ལག་བསྟར་བྱས་བསྡད་ཡོད་རེད། དེ་འདྲ་ལག་བསྟར་བྱེད་དགོས་ཡ་གི་ད་རྒྱ་ནག་གི་དམིགས་ཡུལ་གཙོ་བོ་འདྲ་དེ་དང་པོ་རྒྱ་ནག་གི་མི་རིགས་ཀྱི་སྲིད་ཇུས་ཀྱི་འཛིན་སྟངས་དེ་དཔེ་ལྟ་ས་དེ་ར་ཤི་ཡ་ལ་ཆགས་བསྡད་ཡོད་རེད། ཡིན་ན་ཡང་ར་ཤི་ཡ་གི་ནི་ག་རེ་ཟེར་ན་མི་རིགས་ཀྱི་ཐོག་ལ་སྲིད་ཇུས་འཛིན་སྟངས་དེ་ནི་ཅིག་མི་རིགས་གཅིག་དེ་ཡོངས་རྫོགས་དེ་ནི་མངའ་སྡེ་གཅིག་གི་འོག་ལ་འཛིན་སྐྱོང་བྱས། དེ་ག་ནང་བཞིན་གྱི་མངའ་སྡེ་དེ་ར་ཤི་ཡ་གི་རྒྱལ་ཁབ་མཉམ་དུ་ལ་ནི་མཉམ་འབྲེལ་གྱི་ངོ་བོ་གཅིག་ལ་བཙུགས་ཏེ། ཨ་ནི་དང་པོ་གི་སྲིད་ཇུས་འཛིན་སྟངས་དེ་ནི་མི་རིགས་དེ་ར་ཤི་ཡ་གི་མངའ་སྡེ་མཉམ་དུ་ལ་འབའ་ཅིག་ཁ་བྲལ་བ་ཡིན་ན་ལ་རང་དབང་ཡོད་པ་དང་། ཨ་ནི་ཅིག་མཉམ་དུ་བསྡད་པ་ན་རང་དབང་ཡོད་པ་དེ་རྒྱ་ནག་གཞུང་གི་དང་པོ་མི་རིགས་ཀྱི་སྲིད་ཇུས་འཛིན་ས་གི་རྩ་དོན་ཟིན་ས་དེ་དེ་རེད། ཡིན་ན་རྒྱ་ནག་གི་རྒྱ་ནག་དམར་ཤོག་གི་དབང་ཆ་ཟིན་ཚར་བའི་རྗེས་ལ་ཨ་ནི་དེ་གི་སྲིད་ཇུས་དེ་ལ་རིམ་པ་རིམ་པ་རྒྱབ་འགལ་དེ་འགྲོ་སྟེ། ཨ་ནི་དེང་སང་ཨ་ནི་རྒྱ་ནག་ད་ལྟ་ག་རེ་ཟེར་དགོས་རེད། ད་ཅིག་སྤྱི་ཡོངས་ཀྱི་རྒྱ་ནག་ནང་ལོགས་ནས་གྲངས་ཉུང་མི་རིགས་ཐོག་ལ་ལག་བསྟར་བྱེད་བསྡད་ཡ་དེ་གི་ཨ་ནི་མི་རིགས་ས་ཁུལ་རང་སྐྱོང་ཟེར་ཡ་དེ་ཨ་ནི་མི་རིགས་ཚང་མ་ས་ཁུལ་ཁག་སོ་སོ་སོ་ནས་ཁག་བགོས་ཏེ། ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ལ་མི་རིགས་ཁག་དང་པོ་དང་པོ་ཁག་བགོས་ཡ་བྱས་རེད། དེ་ག་ནང་བཞིན་གྱི་ངོ་བོ་གི་ཐོག་ལ་མིང་དེ་མི་རིགས་ས་ཁུལ་གྱི་རང་སྐྱོང་ལབ་རེད་མ་གཏོགས་དོན་དག་རྡོག་རྡོག་དེ་ནི་མི་རིགས་གཅིག་དེ་མངའ་སྡེ་མང་པོ་གཅིག་དང་དེ་ག་ནང་བཞིན་གྱི་འཛིན་སྐྱོང་གི་ས་ཆ་མང་པོ་གཅིག་ནས་ཁག་བགོས་ཏེ། ཅིག་ནི་འཛིན་སྐྱོང་གི་སྲིད་ཇུས་ལག་བསྟར་བྱེད་བསྡད་པ་ཡོད་པ་ཡིན་ཙང་། ཨ་ནི་དེ་གི་རྐྱེན་གྱིས་ནི་ཁོ་རང་ཚོ་གི་རྒྱ་ནག་གི་རྒྱལ་ཁབ་གཅིག་གི་འོག་ལ་ངས་ད་ལྟ་གོང་དུ་ཞུ་བ་ནང་བཞིན་གྱི་ནི་རང་སྐྱོང་གི་ས་ཁུལ་མ་འདྲ་བ་མང་པོ་ཞེ་པོ་ཅིག་སླེབས་པ་དང་། རེད། ཨ་ནི་ད་ལྟ་བོད་འདྲ་པོ་ཅིག་ཆ་བཞག་པ་ཡིན་ན་རྒྱ་ནག་གི་མངའ་སྡེ་ཁག་ལྔ་རེད། ད་དེ་ག་ནང་བཞིན་གྱི་མངའ་སྡེ་མང་པོ་ཅིག་གི་ནང་ལ་ཨ་ནི་མི་རིགས་ཀྱི་ཤང་ཟེར་ནས་བགོ་བཤའ་བྱེད་ཡག་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན་ད། ལགས་སོ། ད་ཁྱེད་གོང་དུ་གསུངས་པ་ནང་བཞིན་དུ་མི་རིགས་ཟེར་དེ་གལ་ཆེན་པོ་ཞིག་ཡིན། ཚེ་བརྟན་དབང་ཕྱུག་ལགས། ད་ལྟ་མི་རིགས་ཀྱི་སྐོར་མ་བཤད་པའི་སྔོན་ལ་ད་ལྟ་རང་སྐྱོང་ལབ་ཡ་དེ་ད་རྒྱ་ནག་གི་ནང་ནས་ད་རྒྱ་སྐད་ཀྱི་ནང་ནས་自治་ལབ་ཡ་དེ་རེད། རྒྱ་སྐད་ཀྱི་ཚིག་དེ་གི་ཅིག་དང་པོ་ཡོང་ཁུངས་འདྲ་འགྲོ་དེ་ལོ་རྒྱུས་དེ་ག་འདྲ་ཞིག་རེད། དེ་སྐལ་བཟང་རྒྱལ་མཚན་ལགས་གསུངས་ནང་བཞིན་རེད། དང་པོ་གཅིག་གི་མི་རིགས་ལ་ཡ་ག་འདྲ་བྱེད་དགོས་མེད་ད་མིན། རྒྱ་ནག་གི་ག་ཚོད་རེད། གཅིག་གི་བོད་པ་དང་མན་ཇུ་དང་ད་སོག་པོ་དང་འདི་གས་ག་འདྲ་ཞིག་རྒྱ་ནག་ཁོངས་ལ་ཡ་བསྡད་དགོས་འདུག་མེད་ལྟ་ཡ་དེ་ད་དེ་ལས་ཞེ་དྲག་སྔ་གི་རེད། དཔེར་ན་ཆ་བཞག་ན་མན་ཇུའི་གོང་མ་དེ་ཨ་ནི་ད་མཇུག་སྒྲིལ་བའི་སྐབས་དེ་ཡིན་ན་རྒྱ་ནག་དེ་ད་དེང་དུས་རྒྱལ་ཁབ་བཙུགས་དགོས་རེད། དེང་དུས་རྒྱལ་ཁབ་བཙུགས་དགོས་དུས་ཙམ་པ་རྒྱལ་ཁབ་དེ་ག་འདྲ་བཙུགས་དགོས་འདུག་ད་དེ་རིང་ཁ་སང་ད་རྒྱ་ནག་གཞུང་གིས་ད་བོད་དང་དེ་ཚོ་དཔེ་ད་སྔ་མ་ནས་རྒྱ་ནག་ཁོངས་རེད། གཅིག་གིས་རྒྱ་ནག་ནས་ཡིན་ཤག་ཤག་རེ་བྱེད་འདུག་རེད། དེ་ཚོ་དངོས་གནས་བྱས་ན་ད་ལོ་རྒྱུས་འཁྱོག་བཤད་ཞེ་དྲག་རེད། ད་སྒྲུང་གསར་པ་བཟོས་འགྱོ་དེ་རེད། དཔེར་ན་ཆ་བཞག་ན་1910་ཙམ་པ་ལ་ཆ་བཞག་པ་ཡིན་ན་ལས་རྒྱ་ནག་ག་འདྲ་ཞིག་བཙུགས་དགོས་མེད། ཐ་ན་11་ལོ་རང་ད་ག་རང་ལ་ཡ་གཅིག་གིས་རྒྱ་ནག་གི་མན་ཇུ་གོང་མ་དེ་མར་ཨ་ནི་མེད་པ་ཆགས་པའི་སྐབས་དེ་ག་ལ། འདི་ཉེན་ཁ་ད་ག་ལས་ཧ་ལམ་ཅིག་རྒྱ་ནག་འདི་ནང་ལོགས་ལ་ཡ་ཅིག་བོད་དང་འདི་གའི་ཁོངས་བཅུག་གི་འདུག་མི་འདུག་ད་དུང་གསལ་པོ་ཡོད་མ་རེད། ག་རེ་ཟེར་ན་མན་ཇུ་ཟེར་མཁན་དེ་མན་ཇུའི་རྒྱལ་ཁབ་ཟེར་མཁན་དེ་ག་དུས་ཡིན་ན་དེ་དུས་ཡིན་ན་ཁོ་བཙན་རྒྱལ་ཅིག་རེད། འདི་ནང་ལོགས་ལ་ཡ་ད་ག་ཚོད་ཅིག་གི་སྣ་མིན་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོད་རེད་པ། ཡིན་ནའི་ལས་ད་རྒྱ་ནག་དེ་དེང་དུས་རྒྱལ་ཁབ་བཙུགས་དགོས་དུས་དེང་དུས་རྒྱལ་ཁབ་ཟེར་མཁན་དེ་བསམ་བློ་དེ་ཡིན་ན་ཡུ་རོབ་ནས་ཡོང་བ་རེད། ཡུ་རོབ་དེ་དང་པོ་དེ་ནེ་ཤན་སི་ཊེ་ཊི་ཟེར་བ་ད་མི་རིགས་ཀྱི་རྒྱལ་ཁབ་ཟེར་བ་རེད། ཧ་ལམ་ཅིག་མི་རིགས་གཅིག་གཙང་མ་གཅིག་གི་ཨ་ནི་རྒྱལ་ཁབ་ཅིག་འཛུགས་ཡག་གི་བསམ་བློ་ཟེར་བ། འདི་སྐབས་དེ་དཔེར་ན་ཆ་བཞག་ན་ད་རྒྱ་ནག་དེང་དུས་དང་པོ་དང་པོ་བཙུགས་མཁན་གྱི་ནང་ལོགས་ལ་ཡ་ད་གཙོ་བོ་བྱེད་མཁན་གྲས་ཅིག་གི་ཁོང་ཚོ་ཁ་ཅིག་གིས་ཟེར་ན་ཅིག་གི་རྒྱ་མི་རིགས་མི་ཤེས་ཨ་ནི་འདི་གས་དེ་ག་ཚོད་རེད། ད་བོད་པ་དང་འདི་གས་དེ་ཁྱོན་ནས་ནང་ལོགས་བཅུག་རྒྱུ་ཡོད་མ་རེད་ཟེར་མཁན་ཡོད་རེད། ཁ་ཤས་ཟེར་ན་བཅུག་རེད་ཟེར་མཁན་ཡོད་རེད། ད་མཐའ་མ་དེ་གང་ལྟར་ད་ཁོང་ཚོ་མི་རིགས་ལྔ་ཟེར་དེ་མཉམ་དུ་མཐུན་སྒྲིལ་བྱེད་ཀྱི་ཟེར་དེ་བཤད་པ་རེད། དེའི་རྗེས་ལ་ཡིན་ན་ད་ག་ད་དམར་ཤོག་གི་ཨ་ནི་ད་རང་སྐྱོང་ཟེར་དེ་བསམ་བློ་དེ་བཏང་ཡ་དེ་ཡིན་ན་དང་པོ་ད་བར་བྱས་ན་ད་དེ་སྐལ་བཟང་རྒྱལ་མཚན་ལགས་གསུངས་ནང་བཞིན་རེད། ཨུ་རུ་སུའི་སྔ་མོའི་བསམ་བློ་བཏང་སྟངས་དེ་ལེ་ཉིན་དང་ཨ་ནི་སི་ཏཱ་ལིན་གྱི་བསམ་བློ་འདི་དང་བསྟུན་པ། ལྷག་པར་དུ་ལེ་ཉིན་གྱི་ཡིན་ན་མི་རིགས་ཟེར་མཁན་དེ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་རེད་ཅེས། ད་དཔེ་ཅིག་བྱས་ན་ག་ཚོད་རེད། ཨུ་རུ་སུའི་ནང་ལོགས་ཡིན་ན་རྒྱལ་ཁབ་དེ་དེ་རྒྱལ་ཕྲན་བཟོས་བཞག་ཡོད་རེད་པ། ད་ག་ནང་བཞིན་བཟོ་ཡ་ཡིན་ན་མའོ་ཙེ་ཏུང་གི་དང་ཨ་ནི་ཐོག་མར་གྱི་གུང་ཁྲན་ཏང་གི་ཁོང་ཚོའི་རྩ་ཁྲིམས་དེ་ཚོ་མང་ཆེ་ནང་ལོགས་ལ་ཡ། རྒྱ་ནག་ནང་ལོགས་ལ་དེ་དུས་ཙམ་པ་མི་རིགས་ཅན་དེ་འདི་50 ང་གྲངས་ད་ལྟ་ཤེས་ཀྱི་ཡོད་མ་རེད། མང་ཆེ་བོད་པ་དང་ད་དེ་གའི་ཆེས་གཅིག་གཉིས་འབྱོར་པ་དེ་གའི་དེ་ཡིན་ན་རང་ཐག་རང་སྐྱོང་བྱེད་ཡག་གི་ཨ་ནི་བྱེད་ཡག་གི་ཐོབ་ཐང་ཡོད་རེད་ཅེས་བཤད་ཀྱི་ཡོད་རེད། དེ་ལ་ཡིན་ན་ལས་1940 ཞེ་གྲངས་འདོགས་པ་ཨ་ནི་འགོ་བཙུགས་བྱས། ལྷག་པར་དུ་46ལོ་ལ་ཡ་ཨ་ནི་རྒྱ་ནག་དམར་ཤོག་གི་ཁོང་ཚོའི་ཆབ་སྲིད་གྲོས་ཚོགས་ཀྱི་ཀུང་ཏུང་ཀང་ལིང་ཟེར་དེ་ཁོང་ཚོས་རྒྱ་ནག་ད་ཕལ་ཆེར་དམར་པོ་དེ་འཐབ་ཡག་གི་རེ་བ་ཡོད་པའི་སྐབས་ཡིན་ན། འཐབ་ཚར་བའི་རྗེས་ལ་ཡིན་ན་ག་འདྲ་རྒྱལ་ཁབ་སྐྱོང་དགོས་མེད་ཀྱི་ཁོང་ཚོའི་རྩ་ཁྲིམས་སོ་སོ་རེད། ད་ཅིག་རྩ་འཛིན་དང་པོ་དེ་བྲིས་པའི་སྐབས་ཡིན་ན་དེའི་ནང་དེ་ཕལ་ཆེར་དམར་ཤོག་རང་གིས་ཅིག་གི་ད་ལྟའི་ཟེར་ཡག་གི་མི་རིགས་ས་ཁུལ་ག་རེ་ས་ཁུལ་རང་སྐྱོང་ས་ཞིག་དང་། རེད། འདིའི་ཚིག་དེ་ཕལ་ཆེར་དང་པོ་དེ་བེད་སྤྱོད་བཏང་ཡག་དེ་ཡིན་ན་གཞུང་གི་ཡིག་ཆ་རང་གི་ཐོག་ནས་བཏང་ཡག་དེ་ཕལ་ཆེར་འདི་དུས་ཡིན་པའི་བཟོ་ལྟ་འདུག་བྱས་ཙང་འདི་ནས་ཡིན་ན་འགོ་བཙུགས་བྱས་ད་ག་འདྲ་ཐག་ཐག་འདྲ་པོ་ཅིག་གི་དོན་དངོས་ཐོག་ལ་མེད་ནའི་གང་ལྟར་ཁ་ནས་བཤད་ཀྱི་བསྡད་པ་རེད། ད་གང་ལྟར། རེད། ད་46གི་ལོ་ལ་ཐ་སྙད་དེ་ཐོན། 47གི་ལོ་ལ་རང་སྐྱོང་ས་ཁུལ་དེ་བཙུགས་བཞག་རེད། དང་པོ་དེ་ནང་སོར་བཙུགས་པ། རེད། ནང་སོ་ནས་དང་པོ་དེ་བཙུགས་ཡ་ཞིག་རེད། དེ་ནས་སྐལ་བཟང་རྒྱལ་མཚན་ལགས། ད་གོང་དུ་བགྲོ་གླེང་ཅིག་དེ་བྱུང་སོང་། ད་མི་རིགས་ས་ཁོངས་རང་སྐྱོང་ཟེར་བའི་སྒང་ལ་ཅིག་མི་རིགས་དགར་ཡ་གི་ཕྱོགས་ནས་ད་རྒྱ་ནག་གི་སྲིད་ཇུས་ཀྱི་འོག་ཏུ་ཅིག་མི་རིགས་ཟེར་བ་དེ་ཅིག་ག་འདྲ་ཅིག་ནས་དགར་བཞག་པ་ཅིག་ཡིན་ན། ལགས། ད་མི་རིགས་ཟེར་ཡ་དེ་རྩ་བའི་གི་ད་ཕྱི་གི་ཚིག་ཅིག་རེད་བཞག་ཨ་ནི་ཕལ་ཆེར་ལོ་བརྒྱ་གི་སྔོན་ཙམ་ཅིག་ལ་དེ་ནས་ཕལ་ཆེར་དེ་ཉི་ཧོང་སྐད་དུ་བསྒྱུར། ཨ་ནི་ཉི་ཧོང་སྐད་ཀྱི་ནང་ལ་ཚུར་ད་རྒྱ་ནག་སྐད་དུ་བསྒྱུར། དེ་ནང་བཞིན་གྱི་ནི་རིམ་པ་རིམ་པ་ང་ཚོ་བོད་ཡིག་སྐད་དུ་བསྒྱུར་ཡ་ཅིག་རེད་བཞག་དེ་སྔོན་ལོ་དེ་མི་རིགས་ཟེར་ཡ་དེ་གི་ཚིག་དེ་ལ་ད་ཅི་རིགས་རྒྱུད་ཟེར་ཡ་འདྲ་པོ་ད་རྒྱ་ནག་གི་ཚིག་མང་པོ་ཅིག་བེད་སྤྱོད་བཟོ་ཡ་ཡིན་ན་ཡང་དེ་ཐ་སྙད་དེ་དར་བའི་རྗེས་ལ་ད་མི་རིགས་དེ་དབྱེ་འབྱེད་བཟོ་ཡ་དེ། ག་རེ་ཟེར་ན་རྒྱ་ནག་ཁོ་རང་ཚོ་གི་ཅིག་རྒྱལ་ཁབ་ཀྱི་དབང་ཆ་དེ་ཟིན་ཚར་བའི་རྗེས་ལ་ནི་མི་རིགས་གང་གང་ཡོད་པ་དེ་དབྱེ་འབྱེད་བཟོ་དགོས་ཡ་དེ་ཁོ་རང་གི་ལས་འགུལ་གལ་ཆེན་པོ་ཅིག་ཆགས་བཞག་དེ་འདྲ་ཡིན་དུས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། རྒྱ་ནག་དང་པོ་ཅིག་དམར་ཤོག་རྒྱ་ནག་གི་དབང་ཆ་དེ་ཟིན་པའི་སྐབས་སུ་ལ་ཕྱི་ལོ་1953ལོ་གི་ཙམ་ལ་དེ་ནས་དེའི་སྐབས་སུ་ལ་ཁོ་རང་ཚོ་གི་ཅིག་མི་འབོར་ཞིབ་བཤེར་དེ་ཐེངས་དང་པོ་དེ་གནང་གི་སྐབས་སུ་ལ་ནི་མི་སོ་སོ་སོ་ལ་ག་རེ་ཟེར་སོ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 ་མི་རིགས་གང་ཡོད་པ་དེ་ཡར་ཅིག་བཤད་ཡོང་དུས་རྩ་བའི་ཆ་ལ་དེའི་སྐབས་སུ་ལ། ང་རང་མི་རིགས་དེ་ཡིན་མི་རིགས་དེ་ཡིན་ལབ་ཡ་དེ་དཔེ་400ལྷག་ཅིག་བྱུང་ཤག་ཡིན་ན་ཡང་དེའི་སྐབས་སུ་རྒྱ་ནག་གཞུང་གི་མི་རིགས་དེ་ལོ་ཅིག་དབྱེ་འབྱེད་དེ་གསལ་པོ་ཅིག་མེད་པ་ཡིན་ཙང་ནི་དབུས་གཞུང་རང་ནས་ནི་ཅིག་མའོ་ཙེ་ཏུང་རང་གིས་བཀའ་བཏང་སྟེ་ནི་མི་རིགས་ཀྱི་ཞིབ་འཇུག་གི་ཚོགས་ཆུང་བཙུགས་ཏེ་53ནས་རིམ་པ་བྱས་ཏེ་དེ་ལག་བསྟར་ཅིག་བྱས་འོང་དུས་དང་པོ་54ལོ་ལ་ཁོ་རང་ཚོ་གཏན་འབེབས་བཟོ་ཡ་དེ་མི་རིགས་38བར་དུ་མི་འདུག་ཨ་ནི་དེ་ནས་རིམ་པ་བྱས་ཏེ་ད། 65ལོ་ཙམ་ལོ་15ཡར་གཏོང་དེ་རྗེས་ལོ་དེ་ནི་ང་ཚོ་བོད་ནང་གི་ལྷོ་པ་རེད། དེ་ག་ནང་བཞིན་གྱི་ཕྱིས་སུ་ཤིན་ཅང་ད་ལྟ་ཤིན་ཅང་ནང་ལ་སྤྱིའི་ལོ་ཟེར་མི་རིགས་79ལོ་ལ་ཡར་གཏོང་ཚར་རྗེས་ལ་ད་ལྟ་ང་ཚོ་ལོ་དེ་ཡར་དེ་མི་རིགས་གྲངས་ཉུང་མི་རིགས་55རེད། དེ་ག་ནང་བཞིན་གྱི་རྒྱ་ནག་གི་མི་རིགས་ཆེ་བ་གཅིག་ཚེ་དེ་56ལོ་དེ་ཡར་གྱི་གནས་སྟངས་དེ་དེ་འདྲ་ཅིག་ཆགས་ཀྱི་འདུག་ད་མི་རིགས་དེ་ལབ་དགོས་ཡ་དེ། ག་རེ་ཟེར་ན་རྒྱ་ནག་དམར་ཤོག་གི་རྩ་འཛུགས་དེ་སྒྲིག་འཛུགས་དེ་འཛུགས་ཡག་གི་དང་པོ་གི་ཨ་ནི་གནད་དོན་ཐག་གཅོད་བྱེད་དགོས་གལ་ཆེ་པོ་གཅིག་དེ་མི་རིགས་ཀྱི་གནད་དོན་དེ་ཆགས་ཀྱི་ཡོད་རེད། མི་རིགས་གནད་དོན་དེ་ཐག་གཅོད་བྱེད་དགོས་པ་ཡིན་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་གཞུང་ལུགས་ཀྱི་གཏན་འབེབས་བཟོ་དགོས་རེད། དེ་ཡིན་དུས་གཞུང་ལུགས་གཏན་འབེབས་དེ་དང་པོ་49ལོ་ལ་རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཚོགས་ཀྱི་སྐབས་སུ་ལ་རྒྱ་ནག་གི་རྩ་ཁྲིམས་དེ་གཏན་འབེབས་བཟོས་ཡོད་མ་རེད། རྩ་ཁྲིམས་དེ་55ལོ་ལ་མ་གཏོགས་གཏན་འབེབས་བཟོ་ཐུབ་ཡོད་མ་རེད། དེ་ཡིན་དུས་རྒྱ་ནག་གི་ད་ལྟ་ཚེ་བརྟན་དབང་ཕྱུག་ལགས་ཀྱིས་གོང་དུ་གསུངས་པ་དེ་ག་རང་རེད། དེའི་སྐབས་སུ་ཐུན་མོང་གི་རྩ་འཛིན་གྱི་ནང་ལ་ད་ལྟ་ང་ཚོ་མི་རིགས་ས་ཁུལ་རང་སྐྱོང་ཟེར་ཡ་ཚིག་དེ་བེད་སྤྱོད་བཟོ། དེ་ག་ནང་བཞིན་གྱི་མི་རིགས་ལ་སྲིད་ཇུས་འཛིན་སྟངས་དེ་ཡང་ས་ཁུལ་གྱི་རང་སྐྱོང་དེ་ལག་བསྟར་བྱེད། ཨ་ནི་གང་ཡིན་པ་ཡིན་ན་ཚང་མ་མི་རིགས་མི་རིགས་ཟེར་རྒྱབ་དགོས་ཡ་དེ་གནས་སྟངས་དེ་དེ་ནས་མར་ཡོང་པ་དང་ལྷག་པར་དེ་ནི་55ལོ་གི་རྩ་ཁྲིམས་དང་པོ་གཏན་འབེབས་བཟོས་རྗེས་ལ་ཨ་ནི་ཅིག་མི་རིགས་ཟེར་ཡ་གི་ཚིག་དེ་ཡོང་ཡ་དེ་ཁོ་རྩ་ཁྲིམས་རང་གི་ཚིག་དེ་ཆགས་ཏེ་ད་ལྟ་ཚང་མ་མི་རིགས་བེད་སྤྱོད་བཟོ་ཡ་ཡོངས་གྲགས་དེ་འདི་འདྲ་དེ་ཆགས་ཀྱི་འདུག་ལགས་སོ། སུ་དང་སུ་དང་། དེ་མི་རིགས་ཟེར་དེ་ཅིག་ཚིག་ཁོ་རང་དེ་ཡང་དེ་ཁྱེད་རང་ཐ་སྙད་དེ་སྐོར་གསུངས་ཙང་དེ་དེ་རིང་ཁ་སང་ཡིན་ན་ཅིག་བོད་སྐད་ནང་ལ་ད་ང་རང་ཚོ་ཅིག་གི་རྩོད་པ་ཟེར་མཁན་ཡོད་མ་རེད། ཅིག་ང་ཚོ་བོད་པ་དེ་མི་རིགས་ཡིན་མེད་དང་དེ་ཡོད་མ་རེད། དེ་ལས་ཡིན་ན་ལས་ད་དེ་སྐལ་བཟང་རྒྱལ་མཚན་ལགས་གསུངས་ནང་བཞིན་བྱས་མི་རིགས་ཟེར་དེ་ཁོའི་དེ་民族ཟེར་མཁན་དེ་རྒྱ་སྐད་ནང་ལོགས་ཀྱི་ཚིག་དེ་ཡིན་ན་ཅིག་ཕྱི་རྒྱལ་ནས་སློབ་སྦྱོང་བྱས་མཁན་དེ་སོང་ཙང་ད་དུང་རྩོད་པ་དང་དེ་རིང་ཁ་སང་ཡིན་ན་ད་ང་རང་ཚོའི་རྒྱ་ནག་གཞུང་གི་མི་རིགས་སྲིད་ཇུས་ལ་འཛིན་པའི་སྲིད་ཇུས་ལ་འགྱུར་ལྡོག་ག་འདྲ་བཏང་དགོས་མེད་སྐབས་ལ་ཡང་ཡིན་ན་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བྱས་དེ་རིང་ཁ་སང་རྩོད་པ་ཞེ་པོ་རྒྱག་འདུག་ཨ། བྱས་ཙང་ཀ་ངས་བྱས་ན་ཏིག་ཏིག་བསམ་གྱི་འདུག་མི་རིགས་ཟེར་མཁན་དེ་དང་པོ་དེ་རྒྱ་སྐད་ནང་ལོགས་民族ཟེར་མཁན་དེ། རེད། དང་པོ་དེ་ཡིན་ན་ཡུ་རོབ་ནང་ལོགས་ལ་ཡང་ཡིན་ན་ཨིན་ཇི་ནང་ལོགས་ལ་ཡང་nation ཟེར་ཡོད་རེད་པ། nation ཟེར་དེ་ ཚིག་འདི་རེད། ཚིག་བྱས་བྱས་དང་པོ་དོ་ཚུར་ཨ་ནི་ད་ཉི་ཧོང་སྐད་ནང་ལོགས་ལ་བསྒྱུར་ཡོད་རེད། ཨ་ནི་དོ་བར་ཅིག་ཕྱི་རྒྱལ་གྱི་འདི་ཡུ་རོབ་ཀྱི་དོ་བར་རྒྱ་ནག་འགྲོ་མཁན་གྱི་འདི་ཡེ་ཤུ་ཆོས་སྤེལ་མཁན་འདི་གི་ག་རེ་ཡུ་རོབ་ཀྱི་གནས་སྟངས། ལྷག་པར་དུ་འཇར་མན་གྱི་གནས་སྟངས། ད་དེ་དུས་ནེ་ཤན་སི་ཊེ་ཊི་གསུམ་པ་མི་རིགས་ཀྱི་རྒྱལ་ཁབ་ད་དང་པོ་བཙུགས་མཁན་དེ་འཇར་མན་རེད། འཇར་མན་གྱི་ངོ་སྤྲོད་བྱེད་དུས་ཙམ་པ་བེད་སྤྱོད་བཏང་ཡོད་ས་རེད། ད་ལྷག་པར་དུ་ཡིན་ན་ཅིག་རྒྱ་ནག་ནང་ལོགས་ལ་ཡ་མིང་བཙུགས་བྱས་ཚང་མ་ལོག་ད་ཚང་མ་ལོག་གིས་གང་ལྟར་བེད་སྤྱོད་བཏང་ཡ་ཆགས་ཡ་དེ་ཡིན་ན་དང་པོ་དང་པོ་དེ་ད་རྒྱ་ནག་གི་ག་ཚོད་རེད་ཅིག་ཁང་ཡོ་ཝེ་ཟེར་དེ་ཨ་ནི་ཡང་ཡུ་རོབ་ངོ་སྤྲོད་བྱེད་དུས་ཙམ་པ་བེད་སྤྱོད་བཏང་ཡོད་ས་རེད། དེའི་རྗེས་ལ་ཡིན་ན་ད་ང་ཚོ་མི་རིགས་ལྔ་གཅིག་བྱས་ས་དེ་ཚོ་སྐད་ཆ་དེ་ཚོ་གང་ག་བྱུང་བ་རེད། ད་དེ་གནད་འགག་དེ་ག་རེ་ད་རེས་སྐབས་སུ་མདོ་རྩོད་པ་ཡོང་དགོས་དེ་ཡིན་ན། གལ་སྲིད་མི་རིགས་ཟེར་ནས་མིང་བཙུགས་ཟེར་མཁན་དེ་ང་ཚོ་ཨིན་ཇིའི་ནང་ལོགས་ཀྱི་ཕྱི་རྒྱལ་སྐད་ནང་ལོགས་གོ་སྟངས་དེ་གོ་དགོས་ཡིན་ན། ནེ་ཤན་ཟེར་དེ་ལབ་ཡིན་ན་ད་ང་ཚོ་བོད་སྐད་ནང་ད་དེ་ག་གོ་ཐུབ་ཀྱི་མི་འདུག་དེ་ལས་ཡིན་ན་ལས་དང་པོ་དེ་ཕར་ཚིག་ལ་དེད་པ་ཡིན་ན་ནེ་ཤན་ཟེར་དེ་གཅིག་བྱེད་དུས་པ་ང་ཚོ་ཡང་ད་ཚིག་བེད་སྤྱོད་གཞན་པ་གཅིག་ཡིན་ན་རྒྱལ་ཁབ་ཟེར་སྦྱོར་བ་གཅིག་དང་གཅིག་པ་རེད། ད་གལ་སྲིད་མི་རིགས་གཅིག་ཡིན་ན་རྒྱལ་ཁབ་གཅིག་ཆགས་ཡག་གི་ཐོབ་ཐང་ལས་ཉུང་མཐའ་ལས་འོ་མའི་ཡིན་གཅིག་མིན་གཅིག་ཆགས་དགོས་ཡ་དེ་འདྲས་ཅིག་གོ་དགོས་ཀྱི་ཡོད་རེད། བྱས་ཙང་ཀ་ད་ད་རེས་གལ་སྲིད་ཡིན་ན་རྒྱ་ནག་གི་མཁས་པ་དང་མ་རུང་ད་ཁོ་ཚོ་ནི་ང་ཚོས་མིང་བཙུགས་ཟེར་མཁན་དེ་བེད་སྤྱོད་གཏང་རྒྱུ་མི་འདུག་ག་ཚོད་རེད། ང་ཚོའི་བོད་པའི་ནང་ལོགས་མི་རིགས་དེ་ག་དེ་གཏང་རྒྱུ་མི་འདུག་རྒྱ་ནག་ཁྱོན་ཡོངས་དེ་ཨེ་ནི་ག་ཚོད་རེད། མིང་བཙུགས་རེད་མི་ཤེས། སོ་སོ་སོ་དེ་ཚོ་གང་ག་ལོག་族群ལབ་གི་འདུག་ཟེར་འདི་ལབ་ཤག་ད་དེ་ཚོ་ད་རེས་གསར་པ་གས་མ་རེད། སྔས་མ་ཞིབ་ཞིབ་རང་ད་བ་ཅང་ཅེ་ཧྲི་སེམས་ཁྲལ་ལངས་ཡོད་རེད། མིང་བཙུགས་ཟེར་དེ་བེད་སྤྱོད་བཏང་ན་ཨོ་ད་དེ་གི་ཁོ་ཡང་བོད་པ་དང་ཚོ་གང་ག་སོ་སོ་རྒྱལ་ཁབ་ཆགས་པ་བསམ་བྱས་ཡིན་ན་ཁོས种族བེད་སྤྱོད་བཏང་གི་འདུག་ཅེས་ལབ་ཡོད་རེད། བྱས་ཙང་མིང་བཙུགས་ཟེར་དེ་ཚིག་ཁོ་རང་གི་བེད་སྤྱོད་བཏང་སྟངས་ལས་ཅིག་རྩོད་པ་ཞེ་དྲག་ཡོད་འགྱོ་ཅིག་རེད། འདི་ག་དེ་ངས་དེ་བསམ་འདུག་འདི་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཅིག་གི་53ལོ་ལ་ཡ་ཡིན་ན་རྒྱ་ནག་ནང་ལོགས་ཏང་དེ་ད་ལྟའི་མི་རིགས་དེ་ག་དེ་50ང་གྲངས་ཡོད་ས་དེ་ག་དེ་ཅིག་དབྱེ་བ་ཕྱེ་བ་རེད། འདི་ཡིན་ན་གནད་འགག་ཆེན་པོ་ཞེ་པོ་ཅིག་ག་རེ་འདུག་ཟེར་ན། ད་ལྟ་རྒྱ་ནག་གཞུང་གིས་དེའི་མི་རིགས་དེ་གའི་དབྱེ་བ་ཕྱེ་བའི་རྗེས་ལ་ཡིན་ན། མི་རིགས་གྲངས་ཉུང་གི་སྲིད་ཇུས་བྱས་བྱས་ཧ་ལམ་དེའི་ནང་ལོགས་ལ་ཡ་ཅིག་56དེ་55ནང་ཡོད་པའི་མི་རིགས་གྲངས་ཉུང་དེ་ག་རྒྱ་མི་ཁོ་རང་མ་བརྩིས་པའི་མི་རིགས་དེ་གའི་གང་ག་ལོག་ཧ་ལམ་གཅིག་གཅིག་པ་རེད། ངོ་བོ་དང་ལོ་རྒྱུས་དང་གཅིག་གི་ཁྱད་ཆོས་དེ་ཚོ་གང་ག་གཅིག་པ་ཡོད་པའི་བཟོ་འདྲ་བཤད་འདུག་ཨ། ད་དེ་ཡིན་ན་རྩ་བ་ཉིད་ནས་མ་རེད། དེའི་གོང་ལ་ཡ་རྒྱ་ནག་ནང་ལོགས་ལ་ཡ་སྔས་མ་གཅིག་པན་ཆེ་ཆུང་五族共和ཟེར་ཙམ་པ་གཅིག་གི་མི་རིགས་ལྔ་ཟེར་ཙམ་པ་མི་རིགས་ལྔ་དེ་མི་ཤེས་འདི་གའི་ཆུང་ཆུང་འདི་གའི་བཅས་ཡོད་མ་རེད། ད་དེ་ཆུང་ཆུང་འདི་གའི་དང་ཆེན་པོ་འདི་གའི་དེ་ངོ་བོ་མ་འདྲ་ཞེ་པོ་ཅིག་ཡོད་མ་ཟད། དེའི་ནང་ནས་ལྷག་པར་དུ་དམིགས་བསལ་ཡིན་ན་ང་རང་ཚོ་ད་སོ་སོ་བོད་པ་སོང་ཙང་བཤད་པ་དེ་མ་རེད། བོད་མི་རིགས་ཟེར་དེ་ད་རྒྱ་ནག་ནང་ལོགས་ཀྱི་བསམ་བློ་བཏང་པ་ཡིན་ན་ད་དངོས་གནས་དམིགས་བསལ་ཞེ་པོ་ཅིག་འདུག་ཨ། བོད་རྒྱ་ནག་གཞུང་གིས་59ལོ་ལ་ཡ་དེ་50ཐམ་པའི་ལོ་ལ་ཡ་བོད་ལ་ཡ་མ་ཡོང་གོང་ལ་ཡ་བོད་གཞུང་ཞེས་བྱས་ཕ་གིའི་མི་གཅིག་གིས་ལོ་བརྒྱ་ཕྲག་ཁ་ཤས་བོད་དུ་འཛིན་སྐྱོང་བྱེད་ཡག་གི་ཐོབ་ཐང་དང་ད་ཅིག་ཞེ་པོ་ཅིག་ཁོ་རྒྱལ་ཁབ་རང་ཆགས། ང་རང་ཚོ་བོད་པ་ཚོ་དུས་ཙམ་པ་ཨ་ལས་ས་བྱས་གཏུགས་བྱས་ལོ་རྒྱུས་ལྡན་པ་ཅིག་ཡིན་བསམ་པའི་སེམས་བློའི་ནང་ལོགས་ལ་ཡ་ང་རང་ཚོ་ཆབ་སྲིད་ལངས་ཕྱོགས་གཅིག་པོ་མ་རེད། ཁོ་རང་བཞིན་གྱི་ཡོང་གི་འདུག་ཨ། འདི་འདྲས་བྱས་པའི་མི་རིགས་ཅིག་ཡིན་ན་ཧ་ལམ་རྒྱ་ནག་ནང་ཡོད་མ་རེད། ད་ག་ནང་བཞིན་གྱི་ཡང་ཡུ་གུར་མི་རིགས་དང་ནང་སོག་དང་སོག་པོ་དང་འདི་ཚོ་མ་འདྲ་དེ་ཚོ་བསྡུར་བ་ཡིན་ན་བའི་ཛུ་དང་གཅིག་བྱས་ཟེར་མཁན་དེ་ཚོ་ཡིན་ན་རྦད་དེ་ལོགས་ཀ་རེད། བྱས་ཙང་རྒྱ་ནག་གཞུང་དེ་གང་ག་མཉམ་བསྲེས་ཅིག་བཏང་དུས་ཙམ་པ་ཨ་ནི་གཅིག་བྱེད་དུས་ཙམ་པ་མི་རིགས་གྲངས་ཉུང་གི་སྲིད་ཇུས་ཟེར་དེ་ཁོ་ར་དང་པོ་ཁོ་ར་ནས་གང་ལྟར་དེ་སྒྲུབ་ཐབས་མེད་པའི་ལས་ཀ་ཅིག་དང་གང་ལྟར་གང་ག་ལོ་གཅིག་མཉམ་ག་སོ་རེད། ཉ་དང་ཉུང་མོ་མཉམ་བསྲེས་བཏང་ཟེར་དུས་དེ་བཏང་དུས་ཙམ་པ་ཡིན་ན་གང་ལྟར་ད་ལས་ཀ་དེ་སྒྲུབ་ཡ་མེད་པ་ཅིག་ཆགས་བསྡད་ཡོད་རེད། དེ་རེད། ཚེ་ཐང་ཞེ་ད་གོང་ནས་ད་ཅིག་མི་རིགས་ལབ་ཡ་དེ་ད་民族ན་ནེ་ཤན་ལབ་ཡ་ཡིན་གཅིག་གི་ནི་དེ་གསུངས་སོང་། ད་རུང་ཁ་ཤས་ཤིག་གིས་ཨེ་ཐི་ནིག་ཟེར་ནས་དེ་ལ་སྒྱུར་དགོས་མཁན་ཞིག་འདུག་ཁ་ཤས་ཤིག་གིས་ཡང་དེ་ལ་བསྒྱུར་ན་འགྲིག་གི་མི་འདུག་གསུང་མཁན་ཞིག་ར་འདུག་དེ་ཚོ་ག་རེ་རེད། ད་དེ་རེད། ག་སོ་རེད། ད་ཨ་ད་ཅིག་གི་པན་ཆེ་ཆེན་དེར་གས་རྒྱ་ནག་ནང་ལོགས་ལ་མཁས་པ་ཁ་ཅིག་དེ་ཟེར་ད་民族ཟེར་དེ་ལབ་ཀྱི་མི་འདུག་民族ལབ་དུས་ཙམ་པ་ཨ་ད་ནེ་ཤན་ཟེར་དེ་རྒྱལ་ཁབ་ཟེར་དེ་གོ་ཡ་རེད། ད་ག་སོ་རེད། དེ་ཉེན་ཁ་འདུག་ཡོད་རེད་བ། ཉེན་ཁ་མ་གོ་དངོས་གནས་བྱས་དོན་དངོས་ཐོག་ལ་ད་ག་རེད། ད་དེ་འདྲས་སོང་ཙང་ཁོ་ཚོས་ཨེ་ཐི་ནིག་ཟེར་དེ་族群ཟེར་ལབ་ཀྱི་འདུག་ད་དེ་ཨ་ད་བོད་སྐད་ནང་ད་ང་ཚོས་ཅིག་ཚིག་རེ་ཅིག་དམིགས་བསལ་ཅིག་གཏན་འཁེལ་རྒྱུ་ཡོད་ཀྱི་མ་རེད་བསམ་གྱི་འདུག་ད་དེ་ལབ་དུས་ཙམ་པ་ཧ་ལམ་རེ་ཅིག་འདུག་བ་ལ་ཡ་པན་ཆེ་ཆེན་ཨ་མི་རི་ཀའི་ནང་ཡིན་པ་ཡིན་ན་ད་ང་ཚོ་བོད་པ་ཡིན་པ་གང་ཞིག་ལ་ཡ་ཨ་མི་རི་ཀའི་མི་སེར་ཆགས་བསྡད་ཡོད་རེད། ད་ང་ཚོ་བོད་པའི་ཨ་མི་རི་ཀའི་བོད་པ་ཆགས་བསྡད་ཡོད་རེད་བ། ད་དེ་ང་ཚོའི་ཅིག་རིགས་རེ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲས་ཅིག་ལ་གོ་དགོས་ཀྱི་རེད། ད་ཡིན་ནའི་ལས་ག་སོ་རེད། ཁོ་ཚོས་དཔེ་བཞག་སའི་མང་པོ་ཅིག་ཨ་མི་རི་ཀ་འདི་དཔེ་བཞག་གི་འདུག་ཨ། ད་ཡིན་ནའི་ལས་ཨ་མི་རི་ཀའི་ནང་ལོགས་ལ་དྲང་པོར་བཤད་པ་ཡིན་ན་རེད། ད་ང་ཚོ་ཡ་ཨེ་ཐི་ནིག་གུ་རུབ་ཅིག་ལབ་ཀྱི་རེད་བ། ད་ཅིག་གི་族群ཟེར་ནས་ལབ་ཀྱི་རེད། དེ་ལས་ཡིན་ནའི་ལས་དཔེ་ཆ་ཨ་མི་རི་ཀའི་ཐོག་མའི་མི་རིགས་དེ་ཚོ་འདུག་ཨ། ཨ་མི་རི་ཀའི་ཨིན་ཌི་ཡན་དེ་ཚོ་ད་ཁོ་ཚོའི་གནས་སྟངས་ག་འདྲ་ཡིན་མིན་དེ་ཚོ་ཨ་ལས་ཕར་གཡུག་བཞག་རེད་བ། དེ་ཚོ་ལ་ཡ་ཨ་མི་རི་ཀའི་ནང་ཨེ་ཐི་ནིག་གུ་རུབ་ཅེས་ལབ་མ་རེད། ཁོ་ཚོ་ལ་ཡ་ད་དུང་ཨ་མི་རི་ཀའི་ནང་ལོགས་ཡིན་ན་ནེ་ཤན་ལབ། ནཱ་བ་ཧོ་ནེ་ཤན། ཆེ་རོ་ཀི་ནེ་ཤན། ནེ་ཤན་ལབ་ཀྱི་འདུག་ཨ། རེད། ད་དངོས་གནས་བྱས་ན་བོད་པ་བསྡུར་བ་ཡིན་ན་ད་ནཱ་བ་ཧོ་དང་ཆེ་རོ་ཀི་དེ་ཚོ་ནང་བཞིན་སོ་སོ་སྔ་མ་ནས་ས་ཆ་བཅས་ཆ་ཚང་ཡོད་མཁན་དེ་བཞིན་དུ་ཙམ་པ་ད་ནཱ་བ་ཧོ་ནེ་ཤན་ལབ་དགོས་ཀྱི་འདུག་བོད་ལ་ད་ཡིན་གཅིག་མིན་གཅིག་ལབ་དགོས་ཡ་ནང་བཞིན་རེད། ད་ག་ནང་བཞིན་ཁེ་ན་ཌ་དང་དཔེ་བཞག་མཁན་ཡིན་པ་ཡིན་ན་ང་ཚོ་ད་ཨ་མི་རི་ཀའི་ནང་ལོགས་ཀྱི་གཅིག་གི་ག་ས་ག་ནས་ཡོང་བསྡད་པའི་མི་རིགས་ནག་པོ་ཡིན་ནའི་ག་རེ་ཡིན་ནའི་དེ་ཚོ་དཔེ་བཞག་ས་ཅིག་ལེན་པོ་ཡོད་མ་རེད། དཔེ་བཞག་ས་དངོས་གནས་ཡིན་ན་སྔོན་ནས་ས་ཆ་དེ་བསྡད་མཁན་གྱི་ས་སྐྱེས་རྡོ་སྐྱེས་ཀྱི་ལོ་རྒྱུས་ལྡན་པའི་མི་རིགས་ཅིག་དང་དཔེ་བཞག་དགོས་ཆོག་དེ་འདྲ་བྱས་ཙང་པ་ད་ག་སོ་རེད། རྒྱ་ནག་ནང་ལོགས་ལ་རྩོད་པ་ག་སོ་རེད། དེར་ག་རྩོད་པ་ཞེ་དྲག་རྒྱབ་བྱས་ཁ་ཤས་ཀྱིས་འདི་ལབ། ཁ་ཤས་ཕ་གི་ལབ། ཁ་ཅིག་གིས་འདི་ལབ་ཀྱི་ཡོད་རེད། ད་ནི་民族ཟེར་མཁན་དེ་ ཨིན་ཇིའི་ནང་ལ་བསྒྱུར་རྒྱུ་མི་འདུག་རྒྱ་སྐད་ནང་བཞག་དགོས་འདུག་དཔེར་ན་ཆ་བཞག་ན་ཀྲུང་དབྱང་མི་རིགས་སློབ་གྲྭ་ཟེར་དེ་རིང་ཁ་སང་ཡིན་ན་ཁོ་ཚོ་ཨིན་ཇི་ནང་བསྒྱུར་དུས་Central Minzu University ལབ་དང་མིན་ཙུ་ཟེར་དེ་ཡིན་ན་ཨིན་ཇི་ཁོ་རང་ནང་མ་བསྒྱུར་བྱས་བྱས་ཡིན་ན་དེ་རིང་ཁ་སང་བྱས་ཙང་ཨིན་ཇི་ནང་བསྒྱུར་དུས་ག་དུས་ཡིན་ནའི་དཀའ་ངལ་ཡོད་རེད། མིན་ཙུ་ཟེར་དེ་བསྒྱུར་དུས་ཙམ་པ་རྒྱལ་ཁབ་གོ་ཡག་གི་ རེད། རེད། ད་མིན་ཙུ་ལབ་ཡ་དེ་ཡང་ཅིག་མི་རིགས་ལབ་ཡ་དེ་ཡང་རྒྱ་ནག་གི་དམིགས་བསལ་གྱི་ཐ་སྙད་ཞིག་ཆགས་ཀྱི་འདུག་བ། སྨན་པ་སྐལ་བཟང་རྒྱ་མཚོ་ལགས། ད་ཅིག་གོང་དུ་ངོ་སྤྲོད་བྱས་པ་ལྟར་ད་ལྟ་ད་རྒྱ་ནག་གི་ནང་ན་རང་སྐྱོང་ས་ཁུལ་ད་དེ་འདྲ་མང་པོ་ཞིག་ཡོད་ཙང་ད་བོད་ཀྱི་ས་ཁུལ་ན་ཡང་ཅིག་ཉུང་མཐའ་ཡ་རང་སྐྱོང་ཁུལ་དང་རྫོང་ད་རང་སྐྱོང་ལྗོངས་ལྟ་བུ་ཉུང་མཐའ་ར་13ཅིག་ཡོད་ས་རེད། ད་ཁོ་རང་ཚོ་རང་སྐྱོང་ས་ཁོངས་དུ་བཙུགས་པའི་ཐོག་མའི་དམིགས་ཡུལ་དེ་ཡ་བལྟས་ན་ད་འདས་པའི་ལོ་60ཐམ་པ་རིང་རྒྱ་ནག་གཞུང་གི་ཅིག་དམིགས་འདུན་དེ་ད་ག་འདྲ་ཞིག་འགྲུབ་ཡོད་ན། ལའོ། ད་ལྟ་དེ་ཆོས་དེ་སོང་དུས་ང་ཚོ་དང་པོ་ག་རེ་ལྟ་དགོས་ཟེར་ན་རྒྱ་ནག་གི་ད་ལྟ་མི་རིགས་ས་ཁོངས་རང་སྐྱོང་གི་ལམ་ལུགས་དེ་ཚོད་ལྟ་བྱེད་ས་འདྲ་པོ་དེ་ད་ལྟ་སོག་པོ་ཆགས་ཀྱི་ཡོད་རེད། ནང་སོག་ནང་སོག་ཆགས་ཡ་དེ་ག་རེ་ཆགས་དགོས་ཟེར་དེའི་སྐབས་སུ་རྒྱ་ནག་གཞུང་གི་རྒྱ་ནག་གི་དབང་ཆ་དེ་ཡོངས་རྫོགས་དེ་ཟིན་ཡོད་མ་རེད། དེའི་སྐབས་སུ་རྒྱ་ནག་གོ་མིན་ཏང་གིས་རྒྱ་ནག་གི་དབང་ཆ་ཟིན་གྱི་ཡོད་རེད། ཡིན་ན་ཡང་ང་ཚོ་ཧ་གོ་གི་རེད། མན་ཇུ་གི་རྗེས་ལ་ནས་སོག་པོ་དེ་ནང་སོག་དང་ཕྱི་སོག་ཁག་གཉིས་ཆགས་པ་རེད། ཕྱི་སོག་དེ་རང་བཙན་ཆགས་པ་རེད། ཨ་ནི་འཛམ་གླིང་དམག་འཁྲུག་གཉིས་པའི་གི་སྐབས་སུ་ལ་གཙོ་བོ་རྒྱ་ནག་གུང་ཁྲན་ཏང་གིས་ད་ལྟ་ང་ཚོ་གོང་དུ་ཞུས་བསྡད་ཡ་དེ་མི་རིགས་ཀྱི་ལྟ་བ་གཞུང་ལུགས་དེའི་ནང་ལ་ཨ་ནི་མི་རིགས་ཚང་མ་རྦད་དེ་རང་ཐག་རང་གཅོད་ཡོད་པའི་ཐོབ་ཐང་ཡོད་པ་དང་ཨ་ནི་རྦད་དེ་མི་རིགས་རང་བཙན་འགྲོ་དགོས་ཡ་གི་ཁོ་གཞུང་ལུགས་དེ་ག་རང་རྒྱ་ནག་དམར་ཤོག་གིས་ཟིན་བསྡད་ཡོད་པ་ཅིག་རེད། དེ་ཡིན་དུས། འཛམ་གླིང་དམག་འཁྲུག་གཉིས་པ་རྗེས་སྐབས་སུ་ལ་ནི་སོག་པོ་གི་ནང་ལ་ན་གཙོ་བོ་ནང་སོག་གི་ནང་ལ་ཨ་ནི་དེའི་སྐབས་སུ་ནི་ནང་སོག་གི་ནི་མི་མང་གསར་བརྗེ་གི་ཚོགས་པ་ཚོགས་པ་ཅིག་བཙུགས་པ་རེད། ཚོགས་པ་དེ་གི་ནང་སོག་དེ་ནི་རང་སྐྱོང་ངོ་བོ་རང་གི་ཐོག་དེང་སང་ང་ཚོ་རང་སྐྱོང་ལབ་གི་སྐབས་སུ་ལ་ཨ་ནི་དེའི་སྐབས་སུ་ར་ཤི་ཡ་གི་དེ་ལག་བསྟར་བྱས་པ་གི་ངོ་བོ་དེ་ལ་ངོས་འཛིན་བཟོ་གི་རེད། དེའི་སྐབས་སུ་རྒྱ་ནག་ཅང་ཅེ་ཧྲི་གཞུང་གིས་ངོས་ལེན་མ་བྱས་པ་རེད། ཡིན་ན་ཡང་ངོས་ལེན་མ་བྱས་པ་ཡིན་དུས་ཨ་ནི་རྒྱ་གུང་ཁྲན་ཏང་གིས་དེ་དུས་དེ་བར་དུ་འཛུལ་ཏེ་ཨ་ནི་ཁོ་རང་ཚོ་གིས་ངོས་ལེན་བཟོ་དེ་ནི་77ལོ་ལ་དང་པོ་ཨ་ནི་ནང་སོག་གི་དེ་ནི་རང་སྐྱོང་ཁུལ་ཟེར་ཡ་དེ་བཙུགས་པ་རེད། དེ་བཙུགས་དུས་དེའི་སྐབས་སུ་ལ་ནི་སོག་པོ་གི་རང་སྐྱོང་ཁུལ་དེའི་ནང་ལ་སོ་སོ་ལ་དམག་ཡོད་རེད། སོ་སོ་ལ་བྱས་ནས་དངུལ་ལོར་ཡིན་ན་ལ་སོ་སོ་གིས་བཟོ་བ། དེ་ག་ནང་བཞིན་ཁྲལ་ཡོད་ཆོས་ནི་རྦད་དེ་སྤྲད་མ་དགོས་པ། རྦད་དེ་དེ་འདྲ་གི་ངོ་བོ་གི་ཐོག་ལ་ག་རེ་ཟེར་ན་རྒྱ་ནག་གུང་ཁྲན་ཏང་གིས་ནི་བོད་ནང་གི་མི་རིགས་ཀྱི་ཐོག་ལ་དེ་ནི་རང་སྐྱོང་ས་ཁུལ་གྱི་ལག་བསྟར་བྱེད་སྟངས་དེ་ངོ་བོ་དེ་འདྲ་ཅིག་ཡིན་ལྟ་བུ་གི་དེ་བཙུགས་པ་རེད། ཡིན་ན་ད་དེ་ནི་རྗེས་ལ་ནི་49ལོ་ལ་ནི་རིམ་པ་རིམ་པ་རྒྱ་ནག་གི་དམར་ཤོག་གི་དངོས་གནས་རྒྱ་ནག་གི་ད་ཅི་སྐམ་ས་ཆེན་པོ་ཡོངས་རྫོགས་ཀྱི་དབང་ཆ་ཟིན་ཚར་བའི་རྗེས་ལ་ནི་སྔོན་མ་གི་སྲིད་ཇུས་དེ་དག་གོང་དུ་ཞུས་པ་ནང་བཞིན་གྱི་ནི་དེ་ལ་འགལ་ཟླ་དེ་འགྲོ་དེ་ག་རེ་ཆགས་དགོས་རེད་ཟེར་ན་དང་པོ། ང་ཚོ་དེང་སང་གི་ད་ལྟ་མདོ་སྨད་ཁུལ་གྱི་ནི་དཔའ་རིས་ས་ཆ་ནང་ལ་ནི་དཔའ་རིས་ཀྱི་ད་ནི་རང་སྐྱོང་རྫོང་དེ་བཙུགས་པ་རེད། དེ་བཙུགས་ཡ་དེ་ཡང་དེའི་སྐབས་སུ་མདོ་སྨད་ཀྱི་དཔའ་རིས་དེ་ཚོ་ཕྱོགས་ལ་རྒྱ་མི་དེ་སྔོན་དུ་སླེབས་པ་རེད། སླེབས་ཚར་བའི་རྗེས་ལ་ག་རེ་ཆགས་དགོས་རེད་ཟེར་ན་ནི་ཏང་གི་ཁོ་རང་ཚོ་གི་སྒྲིག་འཛུགས་དང་བཙུགས་ནི་སྒྲིག་འཛུགས་བཙུགས་ཏེ་དེའི་ངོ་བོ་ཐོག་ལ་དེ་དུས་རང་སྐྱོང་རྫོང་ལབ་དགོས་མ་རེད། ག་རེ་ལབ་དགོས་རེད་ཟེར་ནས་རང་སྐྱོང་ལྗོངས་ཟེར་ཡག་གི་དེའི་སྐབས་སུ་མིང་དེ་འདྲ་ཅིག་བཏགས་དགོས་རེད། དེ་ག་ནང་བཞིན་དེང་སང་སི་ཁྲོན་ནང་ལ་བགོས་ཡོད་པའི་ནས་དཀར་མཛེས་བོད་རིགས་རང་སྐྱོང་ཁུལ་འདྲ་པོ་ཡིན་པ་ཡིན་ན་དེའི་སྐབས་སུ་ལ་དེ་ཅིག་ཡོད་རེད། ཤིས་ཁང་ཞིང་ཆེན་ཟེར་ན་ནི་རྒྱ་ནག་གོ་མིན་ཏང་གི་སྐབས་སུ་བཙུགས་བཞག་པའི་མངའ་སྡེ་གཅིག་གི་འོག་ལ་ཨ་ནི་ཅིག་བོད་ཀྱི་ས་ཆོས་ད་ནི་ཁམས་ཀྱི་ས་ཆོས་མ་གི་ས་ཁག་མང་པོ་ཅིག་དང་རྫོང་ཁག་མང་པོ་ཅིག་21ཙམ་གྱི་ནང་ལ་ག་རེ་ལབ་ཡོད་ཟེར་ན་ཁམས་སྡིངས་ཀྱི་བོད་རིགས་རང་སྐྱོང་ལྗོངས་ཟེར་དེའི་སྐབས་སུ་རང་སྐྱོང་ཁུལ་བེད་སྤྱོད་བཟོ་གི་ཡོད་མ་རེད། དེ་འདྲ་གི་ངོ་བོ་གི་ཐོག་ལ་ནི་རིམ་པ་རིམ་པ་ནི་ང་ཚོ་བལྟས་ཏེ་ཡ་དེ་ནི་རིམ་པ་དཔེར་ན་ཁམས་ཀྱི་ས་ཆ་ཡིན་པ་ཡིན་ན་ཤིས་ཁང་གི་ཞིང་ཆེན་དེ་59ལོ་ལ་མེད་པ་བཟོ་སྟེ་སི་ཁྲོན་གྱི་མངའ་སྡེ་ནང་ལ་བགོ། དེ་ག་ནང་བཞིན་གྱི་དེའི་འོག་ལ་ཡོད་མཁན་གྱི་དེང་སང་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཟེར་བ་དེ་ཚོ་ཡང་དེ་སི་ཁྲོན་མངའ་སྡེ་ཁོངས་ལ་ཕབ་དུས་དེ་འདྲ་གྱི་ངོ་བོ་གི་ཐོག་ལ་ནི་རིམ་པ་བཙུགས་ཏེ་65ལོ་ལ་བོད་རང་སྐྱོང་ལྗོངས་བཙུགས་པ་རེད། ཨ་ནི་མཚོ་སྔོན་རེད། ཀན་སུའུ་རེད། ཡུན་ནན་རེད། ས་ཆ་མང་པོ་ཅིག་གི་ནང་ལ་ཨ་ནི་བོད་ཀྱི་རང་སྐྱོང་ཁུལ་དང་རང་སྐྱོང་རྫོང་བཙུགས་པ་རེད། ཡིན་ན་ཡང་ས་ཁོངས་དེ་མ་འདྲ་མ་འདྲ་བ་ཆགས་བསྡད་ཡོད་རེད། དཔེ་བཞག་ནས་དེང་སང་ང་ཚོ་ཡུན་ནན་གྱི་མངའ་ཁུལ་དུ་ཡོད་མཁན་གྱི་དེ་དེང་སང་རྗེས་དང་གི་ད་ཡོད་པའི་གི་བདེ་ཆེན་བོད་རིགས་རང་སྐྱོང་ཁུལ་འདྲ་པོ་ཡིན་ན་དང་པོ་འཇང་ས་དང་མཉམ་དུ་འབའ་བཞག་ཡོད་རེད། ང་ཚོ་བོད་རང་སྐྱོང་ལྗོངས་ཁོངས་སུ་ཡོད་པའི་སྟོད་མངའ་རིས་འདྲ་ཡིན་པ་ཡིན་ན་ཤིན་ཅང་ཁོངས་གཏོགས་ལ་ཕབ་དགོས་ཡོད་རེད། དེ་ཡིན་དུས་རྒྱ་ནག་མངའ་ཁོངས་ཀྱི་བགོ་སྟངས་དེ་འགྱུར་བ་ཞེ་པོ་ཅིག་ཐེབས་དགོས་རེད། ཡིན་ནའང་ཁོ་རང་ཚོ་གིས་དེ་འདྲ་གི་བགོ་དགོས་ཡག་གི་དེ་ཁྱོད་ད་ལྟ་དྲི་བ་ནང་ལ་དམིགས་ཡུལ་གཙོ་བོ་དེ་ནི་ཅིག་ག་རེ་རེད་ཟེར་ནས་ནི་རྒྱ་ནག་གི་མངའ་སྡེ་ཁག་ཡོངས་རྫོགས་ཀྱི་ནང་ལ་ནི་བོད་རིགས་དེ་དུམ་བུ་དུམ་བུ་དུམ་བུ་གི་དེ་འདྲ་ཅིག་གི་བགོ་ཡག་གི་ངོ་བོ་དེ་བསྟན་ཏེ་ནི་མིང་དེ་མི་རིགས་ས་ཁུལ་རང་སྐྱོང་གི་མིང་བཏགས་དགོས་རེད་ཀྱང་དོན་དག་རྡོག་རྡོག་དེ་ནི་བོད་མི་རིགས་ཟེར་ཡག་གི་རྡོག་རྡོག་ཅིག་ཡོད་པ། ཨ་ནི་ལོ་རྒྱུས་ཐོག་ལ་སྐད་ཡིག་གཅིག་པ། དེ་ག་ནང་བཞིན་གྱི་ཐུན་མོང་གི་དད་པ་དང་ཨ་ནི་ཐུན་མོང་གི་ཤེས་རིག་དེ་ས་གནས་ཡོད་པ་དེ་ཡོངས་རྫོགས་དེ་རིམ་པ་སྤེལ་ཏེ་ཁ་གཏོར་ཏེ་འཛིན་སྐྱོང་དེ་འདྲ་བགོ་སྟངས་ཀྱི་དམིགས་ཡུལ་ངན་པ་དེ་གྱི་ཐོག་ལ་ནི་རང་སྐྱོང་ཁུལ་མང་པོ་བཙུགས་དགོས་ཡ་དེ་གཙོ་བོ་གི་རྒྱུ་མཚན་དེ་དེ་ཆགས་ཀྱི་ཡོད་རེད། ལགས་སོ། ད་མངའ་ཁོངས་དབྱེ་ཞིབ་བྱས་མངའ་ཁོངས་བགོ་བཤའ་རྒྱག་རག་ནི་ད་ལྟ་རྙོག་དྲ་ཆེན་པོ་ཞིག་འདུག་དེ་ནས་ང་རང་དེའི་སྐོར་ནས་མུ་མཐུད་དུ་བགྲོ་གླེང་བྱ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། ད་དང་པོ་དེ་ད་རང་སྐྱོང་ས་ཁུལ་འདི་འདྲ་མང་པོ་ཞིག་བཙུགས་སོང་། ད་ལྟ་རྒྱ་ནག་གི་ནང་གི་ཅིག་ཉམས་ཞིབ་པ་མང་པོ་ཞིག་གིས་ཡང་རང་སྐྱོང་གི་སྲིད་ཇུས་འདི་ལ་ལྟ་ཚུལ་ཅིག་འདྲ་མི་འདྲ་མང་པོ་ཞིག་ཡོང་གི་འདུག་ལྟ་ཚུལ་གཙོ་བོ་ད་ཅིག་དམིགས་བསལ་གྱི་ལྟ་ཚུལ་ཚོ་ག་རེ་ག་རེ་ཅིག་ཡོང་གི་ཡོད་ན། རེད། ད་གཅིག་གི་རྒྱ་ནག་གི་ད་སྔ་མོ་ད་གཅིག་གི་སྤྱིར་བཏང་གཅིག་གཞུང་གི་མ་གཏན་འབེབས་བྱས་ན་ད་གལ་བཤད་ཡ་ཞེ་དྲག་ཡོད་མ་རེད་པ། ད་དེ་རིང་ཁ་སང་ཡིན་ན་གཅིག་གི་ཁ་ཅིག་ཟེར་ན་དེ་རིང་ཁ་སང་རྒྱ་ནག་ནང་ལོགས་མི་རིགས་ཀྱི་དཀའ་ངལ་ཞེ་པོ་ཅིག་ད་ལྷག་པར་དུ་བོད་པ་དང་ཤིན་ཅང་གི་ཝི་གུར་དཀའ་ངལ་ཆེན་པོ་ཞེ་དྲག་ཡོད་རེད་པ། དེ་ཚོའི་བྱུང་རྐྱེན་གཙོ་བོ་དེ་ཡིན་ན་ཨ་ནི་ཧ་ལམ་གཅིག་གི་མི་རིགས་རང་སྐྱོང་གི་ས་གནས་རང་སྐྱོང་ཟེར་ཚོ་བཙུགས་བྱས་ཁོ་ལམ་ལུགས་དེ་བྱས་ཤག་དེ་ག་རེ་ཡིན་ཟེར་ན་ཕ་གིའི་གཅིག་གི་ས་ཆ་གཅིག་ཕ་གིའི་ད་གང་ལྟར་ང་བོད་པ་ཚོ་མཉམ་དུ་རུག་རུག་མེད་པ་ཡིན་ན་ལས་ཨ་ལས་གང་ལྟར་ད་གཅིག་གཡར་མ་དགོས་ཕྱིན་བྱས་ཨ་ལས་བོད་རང་སྐྱོང་ཁུལ་རང་སྐྱོང་ལྗོངས་དང་རང་སྐྱོང་ཁུལ་ཟེར་མ་དགོས་བཙུགས་ར། དེ་ཚོ་བཙུགས་དུས་ཙམ་པ་ཨ་ནི་གཅིག་གི་བསྡད་ཡོད་པའི་ས་གནས་མི་དེ་གས་དེ་ཨོ་དེ་ས་དེ་ངའི་ཡིན་བསམ་པའི་བསམ་བློ་དང་ཨ་ནི་གཅིག་ཞིང་ཆེན་གཞན་པ་དང་འདྲིས་མ་ཐུབ་དང་ཨ་ནི་ས་གནས་ཀྱི་ཐོབ་ཐང་དང་དེ་འདྲས་ཨ་ནི་གཅིག་གི་མང་ཡོད་པ་དང་འདི་རེད་ཤག་ཟེར་བྱས་དེ་དེ་རིང་ཁ་སང་སྐྱོན་བརྗོད་བྱེད་མཁན་ཤུགས་ཆེན་པོ་ཞེ་དྲག་ཡོང་གི་འདུག་ཨ། བྱས་མ་ཟད་དེ་ལ་ཡ་ཕལ་ཆེར་གཞུང་གི་ནང་ལོགས་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་འདྲ། ད་དེ་ད་ད་ག་ནང་བཞིན་ཡང་གཅིག་གི་མི་རིགས་རང་སྐྱོང་གི་ཡང་ཁ་ཅིག་དེ་ཟེར་བ་རེད། ད་ལྟ་བར་དུ་གཅིག་གི་མི་རིགས་ཀྱི་གནས་ཚུལ་དེ་གའི་ཡོང་ཡག་དེ་ཡིན་ན་མི་རིགས་རང་སྐྱོང་གི་ལམ་ལུགས་དེའི་རྐྱེན་མ་རེད། ལམ་ལུགས་དེ་ཡིན་ན་འགྲིག་བསྡད་ཡོད་རེད། གཙོ་བོ་དེ་ཡིན་ན་དོན་དངོས་ཐོག་ལ་ཡང་ལམ་ལུགས་དེ་ལག་ལེན་བསྟར་ཡོད་མ་རེད་པ། ད་ལག་ལེན་བསྟར་མེད་པ་དེ་རེད་ཟེར་བྱས། ད་ལྟ་སྤྱིར་བཏང་རྒྱ་ནག་ནང་ལོགས་ལ་ཡང་ང་རང་ཚོ་བོད་པ་ཡིན་ནའི་རེད། སུ་ཡིན་ནའི་རེད། རང་སྐྱོང་ཁུལ་ཟེར་དུས་ཙམ་པ་ད་ཟེར་མིང་རེ་ཅིག་གི་གོ་མི་ཤེས། རེད། ཅིག་དངོས་གནས་ཀྱི་སོ་སོའི་ཐོབ་ཐང་དེ་ག་གེ་ཡོད་མ་རེད་པ། ད་དེ་རེད། རང་སྐྱོང་དེ་དངོས་གནས་རྩ་བ་ཉིད་ནས་བྱེད་དགོས་མ་རེད། དཔེར་ན་ཆ་བཞག་ན་དེ་ད་རང་སྐྱོང་ཟེར་དེའི་བསམ་བློ་དེ་ཡིན་ན། ངས་ད་གིན་ཞུས་པ་ནང་བཞིན་རེད། གཅིག་རྒྱ་ནག་གསར་པ་འདི་གས་མ་རེད། གཅིག་གི་འཛམ་བུ་གླིང་སྒང་ལ་ཡང་རང་སྐྱོང་ཡོད་མཁན་གྱི་ག་ཚོད་ལམ་ལུགས་ཡོད་མཁན་རྒྱལ་ཁབ་མང་པོ་བཞག་ཡོད་རེད། རང་སྐྱོང་ས་གནས་ཡོད་མཁན་མང་པོ་བཞག་ཡོད་རེད། དེ་འདྲ་སོང་ཙང་ཕྱི་རྒྱལ་གྱི་འདི་ད་རང་སྐྱོང་སྐོར་རང་གཅིག་པོ་ལ་ཡ་གཅིག་རིག་པའི་གཞུང་ལུགས་ཐོག་ནས་ཞིབ་འཇུག་བྱེད་མཁན་དེ་མང་པོ་ཡོད་རེད། རེད་རེད། བྱས་ཙང་དེ་ཚོ་དཔེ་ཆ་བཞག་ན་ཧ་ནན་ཟེར་མཁན་ཅིག་ཡོད་རེད། ཁོ་རང་གིས་དེ་རང་སྐྱོང་གི་ཚད་དེ་ག་འདྲ་ཅིག་བལྟ་དགོས་ཀྱི་ཡོད་མེད་སྐོར་ལ་ཡ་འདི་ཞེ་དྲག་བྲིས་ཡོད་རེད། དེ་འདི་ཁོ་རང་དེ་ཟེར་དུས་རང་སྐྱོང་ས་ཅིག་རང་སྐྱོང་ལྗོངས་ཅིག་ཡོད་པ་ཡིན་ན། ད་རང་སྐྱོང་ཁུལ་ཡིན་ནའི་ཁྱད་པར་མ་རེད། རང་སྐྱོང་ས་ཁུལ་ཅིག་ཡོད་པ་ཡིན་ན་རང་སྐྱོང་ས་ཁུལ་དེ་དངོས་གནས་དོན་སྙིང་ལྡན་པ་ཅིག་ད་རང་སྐྱོང་ས་དེ་ཡིན་གཅིག་མིན་གཅིག་ད་ག་སྐོར་ས་དེ་གསལ་པོ་ཡོད་མ་རེད། ཁ་ཤས་མང་ཙམ་ཡོད་རེད། ཁ་ཤས་ཉུང་ཙམ་ཡོད་རེད། མིང་གཅིག་པ་ཡིན་ནའི་ཡིན་ནའི་དོན་སྙིང་ལྡན་པ་ཅིག་དགོས་ཡག་ལ་ཡག་ཡིན་ན་ཉུང་མཐའ་ལ་ཆ་རྐྱེན་ལྔ་དགོས་ཀྱི་འདུག་ཁོ་རང་ཆ་རྐྱེན་ལྔ་བཏོན་ཡོད་རེད། ད་འདིའི་ནང་ནས་ཆ་རྐྱེན་གལ་ཆེ་ཤོས་དེ་ཡིན་ན། རང་སྐྱོང་གི་ས་ཁུལ་འདིའི་འགོ་ཁྲིད་གཙོ་བོ་ཅིག་ཡོད་རེད། དབང་ཆ་ཆེ་ཤོས་ཡོད་མཁན་འགོ་ཁྲིད་ཅིག་ཡོད་རེད་པ། དེ་གལ་སྲིད་དབུས་གཞུང་ནས་བསྐོ་གི་ཡོད་པ་ཡིན་ན། ཨ་ནི་རང་སྐྱོང་གི་ས་ཁུལ་འདི་གང་ལྟར་ད་ཅིག་དོན་སྙིང་རྩ་བ་ཉིད་ནས་ཡོད་མ་རེད། ད་རང་སྐྱོང་འདི་རྫུན་མ་རེད་ཟེར་བྲིས་ཡོད་རེད། བྱས་ཙང་ད་བོད་ཀྱི་ས་ཁུལ་འདི་ག་ད་ཨ་ལེ་ཅིག་གི་དོན་དག་གཞན་པ་ཆ་རྐྱེན་གཞན་པ་བཞི་འདི་ག་ད་བསམ་བློ་ཁོ་རང་མ་བཏང་བྱས། གཙོ་བོ་དེ་ཡིན་ན་གང་ལྟར་བོད་ཀྱི་རང་སྐྱོང་གི་ས་ཁུལ་འདི་ག་གང་ག་ཡིན་ན་ད་རྒྱ་ནག་ནང་ལོགས་རང་སྐྱོང་ས་ཁུལ་འདི་ག་ཚང་མ་ལོག་འགོ་ཁྲིད་ཚང་མ་ལོག་པེ་ཅིན་ནས་མར་བསྐོ་བཞག་བྱས་བཞག་ཡོད་ཡིན་ཙང་པ་རང་སྐྱོང་ཁོ་རང་ཡོང་ཡག་ཁོ་རང་ཡོད་མ་རེད། རྩ་བ་ནས་ད་གང་ལྟར་འདི། དམར་ཤོག་གི་དང་པོ་དེ་རང་སྐྱོང་ས་དེ་བཙུགས་ཡག་དེ་ཡིན་ན་དང་པོ་དེ་ཁོ་རང་ཚོའི་མི་རིགས་ཚོ་ལ་ཡ་ག་ཚོད་རེད་ཅིག་གི་རང་ཐག་རང་གཅོད་ཐོབ་ཐང་སྤྲད་ཀྱི་ཡིན་ཟེར་ཡག་དེ་ནས་བྱས་ག་ཚོད་ངོ་མ་ཆོད་པའི་བཟོ་འདྲ་བྱས་དང་པོ་དེ་མིའི་སེམས་འགུག་ཡག་དེ་ག་ལེ་ག་ལེ་ཏིས་ཅིག་མར་ཆུ་རུ་སྤྲད་བྱས་སླར་སླར་སླར་བཏང་། ཨ་ནི་ཅིག་གི་ད་གིན་སྐལ་བཟང་གིས་ལབ་སོང་ནང་བཞིན་རེད། 50 ང་གྲངས་ཙམ་པ་ལ་ཡ་ད་ལྷག་པར་དུ་བོད་པའི་གསུམ་དེ། ད་བོད་གསུམ་དེ་ཚུར་རྒྱ་ནག་ནང་ལོགས་བཀུག་ཡག་ཆེད་དུ་ད་ཕ་གིར་ཅིག་གི་ཅིག་ཡིན་དུ་འདོད་ཅིག་ཅིག་བསྟན་དགོས་རེད་པ། དེ་བསྟན་ཡག་ཆེད་དུ་འདི་གས་བཙུགས་པ་མ་གཏོགས། གང་ལྟར་རང་སྐྱོང་ས་དེའི་ཁོའི་ལམ་ལུགས་དེ་ལག་བསྟར་བྱེད་ཡག་དེ་ཡིན་ན་རྒྱ་ནག་དམར་པོའི་ལམ་ལུགས་དང་གང་ལྟར་ཅིག་གི་རྩ་བའི་ཐོག་ནས་གང་ལྟར་ཅིག་ཡོང་ཐབས་མེད་པ་སོང་ཡིན་དུས་ཙམ་པ་བྱས་ཙང་ཀ་དེ་ཡིན་ན། གང་ལྟར་ད་ལྟ་བར་དུ་ད་དོན་འཁྱོལ་བྱུང་མེད་དེ་སྐོར་ལ་ད་ཧ་ལམ་རྩོད་པ་ཁྱོན་ནས་ཡོད་མ་རེད་བསམ་འདུག་མི་སུ་ལབ་ཡིན་ན་ལས་ད་རང་སྐྱོང་དེ་མིང་ཙམ་མ་གཏོགས་དོན་དངོས་ཐོག་ལ་རྩ་བ་ཉིད་ནས་མ་རེད། གཅིག་བྱས་ན་རྒྱ་ནག་ནང་ལོགས་ཡོད་པའི་རང་སྐྱོང་ལྷག་པར་དུ་བོད་རང་སྐྱོང་ལྗོངས་གསུམ་དེ་ད་རྒྱ་ནག་ཞིང་ཆེན་དཀྱུས་མ་གཅིག་ལས་དབང་ཆ་ཆུང་ངུ་ཡོད་རེད་པ། རེད་ཡ། ད་རྒྱ་ནག་གི་རང་སྐྱོང་སྒྲིག་གཞིའི་ནང་ན་ཅིག་སྲིད་སྐྱོང་མཁན་དེ་ཅིག་འོས་བསྡུ་བྱས་ནས་ཐོན་དགོས་ཀྱི་ཡིན་ལབ་ཡ་མ་གཏོགས་དམར་ཤོག་ཚོགས་པ་གི་འགོ་ཁྲིད་དེ་ཁོང་ཚོ་ནམ་རྒྱུན་ན་བསྐོ་འཇོག་བྱ་གི་ཡོད་རེད་པ། གང་ག་དེ་བྱེད་དགོས་རེད་པ། ཅིག་མི་དམངས་སྲིད་གཞུང་གི་ཨ་ནི་ག་རེ་ཀྲུའུ་ཞི་དེ་ཡིན་ན་ས་གནས་ཀྱི་མི་ཅིག་དགོས་ཡོད་ས་རེད། མི་དམངས་སྲིད་གཞུང་གི་ཀྲུའུ་ཞི་ལ་དབང་ཆ་ཡོད་མ་རེད། མ་དང་པོ་ནས་ཀྲུའུ་ཞི་དེ་གང་ནས་མར་བསྐོ་ཆོག་ཡོད་མ་རེད། རེད་ཡ། ཡང་དེ་ག་ནང་བཞིན་ད་ཉེ་ཆར་དེ་ཨ་མི་རི་ཀ་ནང་ལ་མཚོན་ན་མི་རིགས་ནག་པོ་གི་ད་ཐོབ་ཐང་སྤྱི་འབངས་ཀྱི་ཐོབ་ཐང་བརྩོན་ལེན་བྱ་གི་ཆེད་དུ་ད་ལོ་50་ཐམ་པ་སྔོན་ན་ཅིག་རྒྱལ་ས་རུ་ཞི་བའི་གོམ་བགྲོད་བྱས་ནས་ད་དུས་དྲན་ཆེན་པོ་ཞིག་བྱས་ཡ་རེད། ད་ལྟ་རྒྱ་ནག་གི་ནང་གི་ཉམས་ཞིབ་པ་མང་པོ་ཞིག་གིས་ད་རུང་ད་ཨ་མི་རི་ཀ་ལ་མིག་དཔེ་ལྟ་དགོས་ཀྱི་རེད་ལབ་མཁན་དེ་འདྲ་རང་འདུག་རེད་རེད། ད་དེ་རིང་གི་དེ་ཡིན་ན་ཤུགས་ཆེན་པོ་ཞེ་དྲག་ཆགས་འདུག་ཨ། ད་པེ་ཅིན་ཡུན་སློབ་གྲྭ་ཆེན་མོའི་ཅིག་གི་མ་རུང་དང་ཨ་ནི་ཆིང་ཧྭ་སློབ་གྲྭ་ཆེན་མོའི་ཨ་འདི་ཧུ་ཨན་ཀང་དང་ཁོ་ཚོ་གང་ག་ལོག་གི་རྒྱ་ནག་གི་ད་མི་རིགས་དེ། མི་རིགས་སྲིད་ཇུས་དེ་ད་ཁོང་ཚོའི་གྲས་ཨ་ལེ་ག་རེ་ཡིན་ན་མིན་ན་མི་རིགས་སྲིད་ཇུས་དེ་དཀའ་ངལ་ཡོད་པ་དེ་གང་ལྟར་ཁས་ལེན་བྱེད་དགོས་རེད། ད་གང་ལྟར་ལམ་ཁ་རེ་གསར་པ་ཞིག་འཚོལ་དགོས་རེད། ཁོང་ཚོ་མང་པོ་ཅིག་ཟེར་ན་བོད་ག་རེ་ད་ལྟ་ལག་བསྟར་བྱས་པ་དེ་གཡུག་བཞག་བྱས་ཡིན་ན་ཨ་མི་རི་ཀ་ལ་དཔེ་བལྟས་བྱས་ཨ་མི་རི་ཀའི་བྱེད་སྟངས་དེ་ཡིན་ན་ཁོང་ཚོས་ཟེར་ཡ་བྱས་ན་ད་ངས་བྱས་ན་དེ་མོས་མཐུན་མེད་དེ་ལས། དཔེ་ཆ་བཞག་མི་རིགས་ནག་པོ་ཟེར་དེ་ལ་ད་སྤྱི་འབངས་ཀྱི་ཐོབ་ཐང་སྤྲད་ཡ་དེ་མི་ཚང་མ་ལོ་མི་རེ་ངོ་རེ་སྒེར་མི་རེ་ངོ་རེ་ཡིན་ན་ཐོབ་ཐང་སྤྱི་འབངས་དེ་ལ་ཡ་འགན་སྲུང་བྱས། ཡིན་ནའི་གཅིག་གི་མི་གཅིག་ཚོགས་པ་གཅིག་ངོས་ནས་བཤད་ན་རེད། ད་མི་རིགས་གཅིག་ངོས་ནས་བཤད་ན་འདི་ལ་ཡ་དམིགས་བསལ་གྱི་འདི་ནི་ཐོབ་ཐང་དང་འདི་འདྲས་མེད་འགྱོག་ཅིག་དགོས་རེད། འདི་ལ་ཡ་དམིགས་བསལ་ས་ཆ་བཞག་འདི་བྱས་འདི་མེད་ཡ་ཅིག་བྱས་ཙང་འདི་བྱས་བྱས་ཡིན་ན་ཨ་མི་རི་ཀའི་མི་རིགས་ཀྱི་གནས་ཚུལ་དེ་ཚོ་ཡིན་ཡག་པོ་ཐག་གཅོད་བྱེད་ཐུབ་ཀྱི་རེད། འདི་འདྲས་སོང་ཙང་རྒྱ་ནག་ནང་ལོགས་ལ་ཨ་ནི་རྒྱ་ནག་གི་ད་ང་རང་ཚོ་བོད་པ་ཆ་བཞག་པ་ཡིན་ན་རྒྱ་ནག་གི་སྤྱི་འབངས་ཀྱི་ངོས་ནས་ཡིན་ན་ང་ཚོའི་གཅིག་གི་རིག་གཞུང་དང་སྐད་ཡིག་སྦྱང་ཡག་གི་ཐོབ་ཐང་དེ་གའི་བརྩི་འཇོག་བྱས་མི་ཤེས། ང་ཚོ་བོད་མི་རིགས་གཅིག་ངོས་ནས་ཡིན་ན་འདི་ལ་ཡ་དམིགས་བསལ་ཐོབ་ཐང་ཞིག་སྤྲད་དགོས་ཡ་མི་འདུག་ས་ཆ་ཞིག་སྤྲད་དགོས་ཡ་མི་འདུག་ཅེས་བཤད་ཀྱི་ཡོད་རེད། ད་དེ་ཚོ་བཤད་སྟངས་དེ་ཚོ་ངས་བྱས་ན་སྐྱོན་མང་པོ་ཞིག་ཡོད་རེད། དང་པོ་དེ་ཨ་ལས་དངོས་ཡོད་ཀྱི་གནས་ཚུལ་དང་རྦད་ལོགས་ཀ་རེད། དཔེ་ཆ་བཞག་ཨ་མི་རི་ཀའི་ནང་ངས་ད་གིན་བཤད་པ་ནང་བཞིན་རེད། ང་རང་ཚོ་བོད་པ་བསྡུར་གྱི་ཡིན་ན་ཨ་མི་རི་ཀའི་ནང་ལོགས་ཐོག་མའི་མི་རིགས་ཡང་ན་བ་ཧོ་དང་ཆེ་རོ་ཀི་དང་དེ་ཚོ་བསྡུར་དགོས་རེད། མི་ཤེས་མི་རིགས་ནག་པོ་དང་དེ་ཚོ་གང་ག་ཕྱི་ལོགས་ནས་ཡོང་སོ་སོ་དམིགས་བསལ་དེ་ས་ཆ་སྔས་མ་ནས་ཡོད་མ་རེད་ལ། ས་ཆ་དགོས་ཡོད་ཟེར་མཁན་ཡོད་མ་རེད། ག་གེ་ཡོད་མ་རེད་པ། རེད། འདི་ཁོའི་ངོ་བོ་ཁོ་ལོགས་ཀ་རེད། དངོས་གནས་ལྟ་མཁན་ཡིན་པ་ཡིན་ན་ངས་བྱས་ན་རྒྱ་ནག་གི་མི་རིགས་སྲིད་ཇུས་ཐག་གཅོད་བྱེད་ཡག་གི་དཔེ་མཚོན་ཨ་མི་རི་ཀ་ལས་ཡག་ག་ཡིན་ན་མང་པོ་ཅིག་ག་རེ་ཟེར་ན་ཡུ་རོབ་ནང་ཡོད་རེད་བསམ་གྱི་འདུག་ཡུ་རོབ་ཀྱི་སི་པེན་དང་ད་ཐ་ན་ཅེ་ཤན་དེར་གལ་སྲིད་ཨིང་ལན་ནང་ལོགས་དང་ལ་སི་ཀོ་ཊི་ལན་དང་དེ་ཚོའི་དེ་གནས་ཚུལ་དེ་གང་ཨི་ཊ་ལི་དང་ནོར་ཝེ་དེ་དག་རྒྱལ་ཁབ་མང་པོ་ཅིག་ཡིན་ན་མི་རིགས་ཀྱི་དཀའ་ངལ་ཡོད་པ་གང་ཞིག་ལ་ཡང་དཀའ་ངལ་དེ་ཡིན་ན་ཐག་གཅོད་བྱེད་ཡག་དེ་ལྷག་པར་དུ་རང་སྐྱོང་གི་ལམ་ཁ་དེ་ཕྱིན་བྱས་ཡིན་ན་ཐག་གཅོད་བྱེད་མཁན་མང་པོ་རེད། ད་རང་སྐྱོང་ཟེར་མཁན་དེ་ཁོ་འདི་རིག་པའི་གཞུང་ལུགས་དེ་ཡིན་ཟེར་འདི་ཟེར་གོ་རེད། རང་སྐྱོང་ཟེར་ཁོ་རང་ཡིན་ན་ཐབས་ཤེས་ཡག་ཤོས་དེ་མ་རེད། རང་སྐྱོང་ཟེར་དེ་རང་སྐྱོང་ཟེར་བྱས་པའི་གཞུག་གུ་ཡིན་ན་ག་ད་ཕྱོགས་གཉིས་ཆ་དེ་དགའ་གི་མ་རེད། རང་སྐྱོང་ཟེར་ཁོ་བྱེད་ཡག་དེ་ཡིན་ན་ཕྱོགས་གཉིས་ཆ་ལོག་གི་དཔེར་ན་ཆ་བཞག་དབུས་གཞུང་ངོས་ནས་ཡིན་ན་ད་ས་ཆ་གཅིག་དམིགས་བསལ་མ་འདྲ་གི་ས་ཆ་གཅིག་ཡིན་ན་དབུས་གཞུང་གི་དབུས་ཁོ་རང་ཚོ་ས་ཆའི་ནང་ཟ་དགོས་བསམ། ད་དམིགས་བསལ་མ་འདྲ་གི་ས་ཆ་དེ། འདིའི་ངོས་ནས་མི་མང་ངོས་ནས་བཤད་པ་ཡིན་ན་ད་འདི་ནས་རྦད་ཁ་བྲལ་དགོས་བསམ། ད་རེད། ཕྱོགས་གཉིས་ཆ་ལོག་གང་ལྟར་ཐབས་ཤེས་མེད་པ་བྱས་ཡིན་ན་དཀྱིལ་དེ་ཡིན་ན་ཨ་ནི་ག་ཚོད་རེད། ད་ཅིག་གཉིས་ཆ་ལོག་གི་གོམས་སྲོལ་བྱས་བྱས་ཡིན་ན་ཐབས་ཤེས་ཅིག་རེད། འདི་ཅིག་ཡིན་དུས་ཙམ་པ་ཕྱོགས་གཉིས་ཆ་ལོག་གང་ལྟར་ཏིས་ཏིས་དགའ་གི་མ་རེད། དེ་ལས་ཡིན་ན་ལས་དེ་ཐབས་ཤེས་མེད་པའི་ནང་ལོགས་ཐབས་ཤེས་ཡག་ཤོས་སུ་བར་བྱས། ད་དེ་ཡུ་རོབ་ནང་ལྟ་བ་འདི་ག་ཚོད་རེད། རང་སྐྱོང་བྱས་བྱས་གནས་ཚུལ་ཐག་གཅོད་ཡག་པོ་བྱུང་རྒྱུ་འདི་ད་ཡུ་རོབ་གཅིག་པོ་མ་རེད། འཛམ་བུ་གླིང་ནང་དཔེ་མཚོན་མང་པོ་ཡོད་རེད། དེ་ཚོ་དངོས་གནས་བྱས་ན་རེད། རྒྱ་ནག་གཞུང་གིས་ལྟ་དགོས་ཡ་ཅིག་རེད་བསམ་གྱི་འདུག་ལགས་སོ། ད་སྐལ་བཟང་རྒྱལ་མཚན་ལགས། ད་ག་ནང་བཞིན་ཡང་བོད་ནང་ལོགས་ལ་མཚོན་ན་བོད་ནང་ལོགས་ཀྱི་ད་བོད་པ་ཤེས་ལྡན་མི་སྣ་མང་པོ་ཞིག་གིས་ཡང་ཅིག་རང་སྐྱོང་གི་སྲིད་བྱུས་འདི་ལ་ཡང་ལྟ་ཚུལ་འདྲ་མི་འདྲ་མང་པོ་ཞིག་འཛིན་གྱི་འདུག་ད་ལྟ་ཚུལ་གཙོ་བོ་དེ་ཚོ་ག་རེ་ག་རེ་ཞིག་འདུག་ལའོ། ད་དེ་བོད་ནང་གི་ད་བོད་མི་ཚང་མ་གི་ད་ལྟ་རྒྱ་ནག་གི་རང་སྐྱོང་གི་ཅིག་སྲིད་བྱུས་ལག་བསྟར་བྱེད་བསྡད་ཡ་དེ་ལོ་ག་རེ་ཟེར་དགོས་རེད་ཟེར་ན་འདོད་པ་ཁེངས་རྩ་བ་ཉིད་ནས་མེད་པ་དེ་ཧ་ཅང་གསལ་པོ་རེད། འདོད་པ་ཁེངས་ཀྱི་ཡོད་མ་རེད། ཡིན་ན་ཡང་ང་ཚོ་རང་སྐྱོང་ནང་ལ་ཡོད་ལབ་ཡ་དེ་ཁོ་རང་ཚོ་གི་ཁྲིམས་ནང་ལ་ཡོད་པ་དེ་ལག་བསྟར་རྩ་བ་ཉིད་ནས་བྱས་མེད་པ་དེ་ད་དེ་ཚང་མ་གི་འདོད་པ་མ་ཁེངས་པ་ཆེ་ཤོས་དེ་རེད། གལ་སྲིད་རང་སྐྱོང་ཁོ་རང་ཚོས་བཤད་བསྡད་དེ་ཁྲིམས་ནང་ལ་གསལ་བསྡད་པ་དེ་ལག་བསྟར་བྱེད་ཐུབ་པ་ཡིན་ན། ང་ཚོ་བོད་རིགས་རང་སོ་སོ་གི་ད་ལྟ་ང་ཚོ་བོད་ཀྱི་ངོ་བོ་དེ་སྲུང་སྐྱོབ་བྱེད་ཐུབ་ཡ་དང་། ཨ་ནི་བོད་མི་རིགས་ལ་དཀའ་ངལ་ཆེན་པོ་འཕྲད་མ་ཡ་དེ་དེ་སྲུང་སྐྱོབ་བྱེད་ཐུབ་ཡ་དེ་གང་ལ་གང་འཚམ་ཅིག་གི་ཆ་རྐྱེན་ཁོ་ཡོད་དེ་རེད། དེ་ཡིན་དུས་བོད་ནང་ལ་དཔེ་དེ་ད་ཅིག་ལོ་མང་པོ་གི་སྔོན་ནས་ནི་བོད་ནང་གི་ཤེས་ཡོན་ཅན་རེད། དེ་ག་ནང་བཞིན་གི་བོད་ནང་ལ་ད་ལྟ་དཔོན་པོ་འགོ་ཁྲིད་བྱེད་མཁན་མང་པོ་ཅིག་གིས་ཨ་ནི་སྐད་རྒྱག་བསྡད་ཡ་དང་རྒྱ་ནག་ལ་ཡར་ཅིག་ཡར་སྙན་ཞུ་བྲིས་བསྡད་ཡ་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ན། ཨ་ནི་ད་ལྟ་གི་ཁྲིམས་ནང་ལ་ཡོད་པའི་གི་རང་སྐྱོང་གི་ཐོབ་ཐང་ཡོད་པ་དེ་ལག་བསྟར་བྱེད་དགོས་འདུག་ཟེར་ཡ་དེ་རེད། ཡིན་ནའི་ང་ཚོ་དེང་སང་ཧ་གོ་བསྡད་ཡ་དེ། གོང་དུ་ཚེ་རིང་དབང་ཕྱུག་གིས་གསུངས་པ་ནང་བཞིན་དེ་ཚེ་བརྟན་དབང་ཕྱུག་ལགས་ཀྱིས་གསུངས་པ་དེ་ག་རང་རེད། ག་རེ་རེད་ཟེར་ན། རང་སྐྱོང་གི་ས་ཁུལ་གྱི་མིང་བཏགས་ཀྱི་ཡོད་རེད་ཀྱང་འགོ་ཁྲིད་ཡོངས་རྫོགས་དེ་རྒྱ་ནག་རང་ནས་མར་བསྐོས་ཡོང་གི་ཡོད་རེད། དེ་ག་རང་བཞིན་གྱི་རང་སྐྱོང་གི་ས་ཁུལ་དེ་གི་ནང་ལ་ཨ་ནི་དེ་ག་རང་གི་རང་སྐྱོང་ཐོབ་མཁན་གྱི་མི་རིགས་དེ་གི་དཔལ་འབྱོར་གྱི་ཐོབ་ཐང་ཟེར་ན་འདྲ། གཙོ་བོ་དེ་སོ་སོ་གི་སྐད་ཡིག་རེད། དེ་ག་ནང་བཞིན་གྱི་སོ་སོ་གི་འགྲོ་འོང་གི་འདུག་སྤྱོད་ཡོངས་རྫོགས་ཀྱི་ཐོབ་ཐང་དེ་རང་སྐྱོང་རང་གི་ཁྲིམས་ཀྱི་ནང་ལ་དེ་ག་ནང་བཞིན་གྱི་འགན་སྲུང་བྱེད་དགོས་རེད། ཡིན་ན་ཡང་དེང་སང་རྒྱ་ནག་དབུས་གཞུང་རང་གི་དཔེ་དེ་ག་རེ་ཟེར་རོ་གཅིག་གྱུར་གྱི་ཁྲིམས་གཅིག་གི་ཐོག་ལ་ག་རེ་སྲིད་ཇུས་གཅིག་གི་ཐོག་ལ་ཨ་ནི་རྒྱ་ནག་གཞན་དག་གི་མངའ་སྡེ་ལས་དེ་བས་ཀྱི་སྡུག་པ་གི་སྲིད་ཇུས་ཀྱི་ལག་བསྟར་བྱེད་དེ་རེད་མེད་ཡོད་རེད་མ་གཏོགས་རང་སྐྱོང་གི་ཐོབ་ཐང་དེ་སྔོན་མ་ང་ཚོ་བོད་ནས་ཡོད་དེ་ག་རེ་ལབ་དགོས་རེད་ཟེར་ན། མི་རིགས་ས་ཁུལ་གྱི་རང་སྐྱོང་གི་དཔེ་ནི་ཁུལ་ཡིན་ན་རྫོང་ཡིན་ན་དེ་བཙུགས་ཉི་མ་གི་གུང་སེང་ཉི་མ་ཅིག་ད་ཐོབ་པ་ཡོད་རེད། རྒྱ་ནག་ལ་མ་འདྲ་བ། དེ་ག་ནང་བཞིན་གྱི་དཔེ་ནི་ཡིག་ཚད་འདྲ་ཅིག་བཏང་པ་ཡིན་ན་དེང་སང་རྒྱ་ནག་གི་སྐད་རྒྱབ་ཆེ་ཤོས་དེ་ག་རེ་ཟེར་ན་རང་སྐྱོང་གི་སྲིད་ཇུས་དེ་གི་གྲངས་ཉུང་མི་རིགས་དེ་ཚོ་ཅ་ལག་བཏང་ཤག་ལབ་དེ་ཁོ་ཚོ་སྐད་དེ་རྒྱབ་དེ་ག་རེ་ཟེར་ན་རྒྱ་མི་དེ་ཚོ་ལོ་ཡ་ག་རེ་ཟེར་འཁོན་འཛིན་སློང་བཅུག་གི་རེད། ག་རེ་ལབ་དགོས་ཟེར་ན་མཐོ་སློབ་འགྲོ་བའི་སྐབས་སུ་ལ་ཅིག་བརྒྱ་ཆ་ལོ་ཅིག་དེ་ཙམ་ཅིག་གུ་ཡངས་ཡོད་ནང་དུ་དེ་འདྲ་མ་རེད། གང་ཡིན་ཟེར་ན་ང་ཚོ་བོད་ཡིག་གི་བོད་ཀྱི་བོད་ཡིག་ཡི་གེ་དེ་རྒྱ་ནག་གི་མཐོ་སློབ་ནང་ན་འགྲོ་པ་ཡིན་ན་དེ་གི་བརྒྱ་ཆ་ནང་ལ་ཚུད་ཀྱི་ཡོད་མ་རེད། ཡ་བརྩི་གི་ཡོད་མ་རེད། དེ་ག་ནང་བཞིན་གྱི་ཅིག་བརྒྱ་ཆ་སྐར་མ་5་ཙམ་ཅིག་རྒྱ་ཡིག་མཉམ་དུ་ཡིག་ཚད་གཏོང་དགོས་ཡ་ལ་སྐར་མ་5་ཙམ་ཅིག་གི་རྒྱ་མི་རིགས་མཉམ་དུ་སྤྲད་ཡ་དེ་ལ་ཁོ་ཚོ་སྐད་རྒྱག་ཡོང་གི་རེད། དེ་ག་ནང་བཞིན་གྲངས་ཉུང་མི་རིགས་ཅིག་ཡིན་པ་ཡིན་ན་ དཔེར་ན་ད་འཆར་ལྡན་བུ་ཚ་འདྲ་པོ་ཅིག་ཡིན་པ་ཡིན་ན་ལ་སྤུ་གུ་གཅིག་གལ་སྲིད་སྐྱེས་པ་ཡིན་ན་ཐོད་པ་གཅིག་ཐུབ་པ་འདྲ་པོ་ཅིག་ཡོད་རེད། ཡིན་ན་ཡང་དེ་ཚོ་ཙམ་གྱི་རྐྱེན་གྱིས་ཅིག་དཔལ་འབྱོར་གྱི་འཛུགས་སྐྲུན་ཡང་དེ་མང་པོ་ཅིག་གི་ཐོག་ལ་ནི་གྲངས་ཉུང་མི་རིགས་དེ་ཚོ་དཔེ་དེ་བཀའ་དྲིན་བསམ་ཤེས་མེད་པ་གིས་ནི་རྒྱ་ནག་ལ་ངོ་ལོག་དགོས་ཟེར་གྱི་དེ་འདྲ་གི་རྒྱ་ནག་གི་ད་ལྟ་མ་རུང་རེད། དེ་ག་ནང་བཞིན་གྱི་ཤེས་ཡོན་ཅན་མང་པོ་ཅིག་གིས་ཨ་ནི་དེང་སང་ཅིག་དེ་འདྲ་གི་འགྱུར་བ་གཏོང་དགོས་ནི་ཟེར་ཡག་གི་སྐད་རྒྱག་མཁན་ནི་རྒྱག་གི་ཡོད་རེད། ཡིན་ན་ཡང་ང་ཚོ་གསལ་པོ་ཅིག་བལྟས་པ་ཡིན་པ་ཡིན་ན། ཨ་ནི་ཅིག་ང་ཚོ་བོད་ལྟ་བུ་ཅིག་ཆ་བཞག་པ་ཡིན་ན་ཨ་ནི་དེ་སོ་སོ་གི་དངོས་གནས་ཀྱི་ལོ་རྒྱུས་ཐོག་ནས་དེ་འདྲ་གི་ག་རེ་ཟེར་བ་ད། རང་བཙན་རྒྱལ་ཁབ་ཀྱི་མ་ལག་ཆ་ཚང་ཚང་བ་ཡོད་པ་དེ་དེང་སང་རྒྱ་མི་གིས་འཕྲོག་རྗེས་ལ་ཨ་ནི་དང་པོ་དེ་འདྲ་ཅིག་བྱས་ཏེ་དེང་སང་ང་ཚོ་བོད་མི་རིགས་ཀྱི་ཆོས་དང་སྐད་ཡིག་རིག་གཞུང་དེ་ཚོ་རྦད་དེ་རྩ་བརླག་གི་ངོ་བོ་ལ་འགྲོ་ཐུབ་དགོས་ཡ་གི་སྲིད་ཇུས་ཡོངས་རྫོགས་དེ་བོད་ནང་གི་བོད་མི་ཚོའི་འདོད་པ་རྩ་ནས་མེད་མཁན་གཙོ་བོ་ག་རེ་ཆགས་དགོས་རེད་ཟེར་ན། རང་སྐྱོང་གི་ཁྲིམས་ལུགས་ནང་ལ་གསལ་བསྡད་པ་གི་དེ་ཚོ་ལག་བསྟར་བྱས་ཏེ་མེད་པ་དེ་གི་ཐོག་ལ་ཐུག་དགོས་རེད། དེ་ཡིན་དུས་ང་རང་ཚོ་གི་བོད་མི་གི་སྒྲིག་འཛུགས་ཡིན་ནའི་འདྲ། གོང་ས་སྐྱབས་མགོན་ཆེན་པོ་མཆོག་དགོངས་པ་ཡིན་པ་ཡིན་ན་ཡང་ཨ་ནི་མིང་དོན་མཚུངས་པའི་གི་རང་སྐྱོང་དེ་རྒྱ་ནག་གི་ཁྲིམས་ནང་ལ་ཡོད་པ་དེ་ལག་བསྟར་བྱེད་དགོས་ཟེར་ཡག་གི་བཤད་ས་གི་གཞི་རྩ་དེ་དེར་ཐུག་གི་ཡོད་རེད་ལའོ། ལགས་སོ། བྱས་ཙང་འདི་རང་སྐྱོང་གི་ད་ག་ཚོད་རེད། རང་སྐྱོང་གི་ཅིག་ཁོའི་བསམ་བློ་འབྱོར་བ། བསམ་བློ་དེ་དང་ད་དོན་དངོས་ལག་བསྟར་དེ་གཉིས་བར་དུ་ལ་ཡ་ཡིན་ན་རྒྱ་ནག་ནང་ལོགས་ཁྱད་པར་ཞེ་པོ་ཅིག་ཡོད་རེད། ད་ལྷག་པར་དུ་བོད་གསུམ་དེ་ད་དེ་བས་ཡིན་ན་ཁྱད་པར་ཆེན་པོ་ཡོད་རེད། རང་སྐྱོང་ད་བཞག་ད་བོད་ལ་ད་དེ་རིང་ཁ་སང་ཐོབ་ཐང་སུ་གང་ཅིག་ལ་གང་ལྟར་ད་རྒྱ་ནག་ནང་ལ་ཡོད། རྒྱ་ནག་མི་མང་སྤྱིར་བཏང་ཡོད་པ་དེ་གང་ལོག་ང་ཚོ་ཐོབ་ཐང་མི་འདུག་གང་ཅིག་གི་ཕྱི་རྒྱལ་འགྲོ་དགོས་ཡིན་ན་རེད། ག་པར་བྱེད་དགོས་ཡིན་ན་རེད། ལམ་ཁ་འགྲོ་ཙམ་པ་བཀག་བྱས་དེ་བྱེད་དགོས་རེད། ད་ཡིན་ན་ལས། ཅིག་རྒྱ་ནག་གི་འདི་རང་སྐྱོང་ཟེར་མཁན་དེ་དཔེ་རྫུན་མ་དང་ཅིག་གི་ཅིག་བྱེད་དུས་སྡུག་གི་ཡོད་པ་ཡིན་བཞིན་དུ། ཡང་ཅིག་གི་མ་རུང་དང་ཁོ་ཚོས་ཡིན་ན་རང་སྐྱོང་ཟེར་དེ་མེད་པ་བཟོ་གི་འདུག་ཟེར་དུས། ད་ང་ཚོ་བོད་པའི་ངོས་ནས་བཤད་ཡིན་ན་མང་ཆེ་ལྷག་པར་དུ་བོད་ནང་ལོགས་ཡོད་པའི་ཤེས་ཡོན་ཅན་མང་ཆེ་གིས་ཡིན་ན་ད་དེ་འགྲིག་གི་མི་འདུག་ཟེར་བྱས་ལབ་གི་འདུག་ཨ། དེ་ཡིན་ན་ངས་བྱས་ན་རྒྱུ་མཚན་ཞེ་དྲག་ཡོད་པ་ཅིག་རེད་བསམ་གི་འདུག་ད་ལྟ་བར་དུ་ཡིན་ན་ད་ལོ་60འི་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་རང་སྐྱོང་བྱེད་ཀྱི་ཡིན་ཟེར་ལབ་བྱས་ཡིན་ན་རང་སྐྱོང་དེ་དངོས་གནས་ཉི་མ་གཅིག་གིས་བྱེད་མྱོང་ཡོད་མ་རེད། དྲང་པོར་བཤད་ཡིན་ན། ཅེས་བྱེད་མྱོང་ཡོད་མ་རེད། ཡིན་ནའི་ལས་ཁོ་ཚོས་ད་རང་སྐྱོང་ཟེར་ཁོའི་བསམ་བློ་འབྱོར་བ། བསམ་བློ་དེ་ཁོ་རང་ཚོ་རང་གི་ཁྲིམས་ནང་གཏན་འབེབས་བྱས་ཅིག་བྱས་པ་ཙམ་གྱིས་ད་ག་འདྲ། འདི་རྒྱ་ནག་གཞུང་གི་ངོས་ནས་ཡིན་ན་ཁོ་རང་ཚོས་ཤེས་ཀྱི་ཡོད་རེད། ཁོ་རང་ཚོ་ཁ་ནས་བཤད་མི་ཤེས། ལག་བསྟར་བྱེད་ཀྱི་མེད་པ་དེ། འདི་བྱེད་དུས་ཙམ་པ་ཁོ་ཚོ་གང་ལྟར་ད་ཕ་གིར་ཅིག་དཀར་ས་རེད། འདི་ཕ་གིར་ཁོ་ཚོ་དཀར་ས་ཆགས་བྱས་ཡིན་ན་ད་ག་རང་ཚོ་བོད་པ་ཚོ་ངོས་ནས་འབད་བརྩོན་རེ་དང་རྩོད་པ་རེ་རྒྱག་ཡག་གི་གཞི་རྩ་རེ་ཆགས་བསྡད་ཡོད་རེད། དེ་དཔེར་ན་ཆ་བཞག་ན་ཨ་མི་རི་ཀའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ཨ་མི་རི་ཀའི་རང་བཙན་གྱི་ཨ་ནི་གསལ་བསྒྲགས་དང་པོ་བྲིས་མཁན་ཇེ་ཧྥེ་སན་ཁོ་རང་གི་ད་དཔེ་ད་དེར་གི་སྐད་གྲགས་ཆེ་ཤོས་དེ་ཡིན་ན་ཨ་ནི་དཔེ་རང་བཙན་གསལ་བསྒྲགས་དང་པོ་ཁོ་རང་ཡིན་ན་མི་ཚང་མ་ལོ་ཨ་ནི་གང་ལྟར་བཏང་སྙོམས་རེད་ཅེས་བྲིས་ཡོད་རེད། ཁོ་རང་གིས་དེ་བྲིས་པའི་སྐབས་ལ་དངོས་གནས་ཅན་ཁོ་རང་ནང་ལ་ཡང་བྲན་གཡོག་ཉར་བྱས་བསྡད་ཡོད་རེད། དེ་ལ་ཡིན་ནའི་དེ་བྲིས་པའི་ཉིན་དཀར་དེ་ནས་ད་གང་ལྟར་སོ་སོས་བཤད་པའི་སྐད་ཆ་ཉིན་དཀར་དེ་རྔམ་བརྗིད་ཅིག་མ་གཏོགས་གང་ལྟར་ཁོ་རང་ནང་ལ་ཉར་བའི་བྲན་གཡོག་དེ་གི་གང་ལྟར་བཅིངས་འགྲོལ་བཏང་དགོས་ཡ་ཅིག་ད་གང་ལྟར་མི་ད་རེས་ཅིག་ལོ་གཅིག་གཉིས་ནང་ཚོད་ཡོང་ཡ་ཡོད་མ་རེད། དེ་གང་ལྟར་ཉི་མ་གཅིག་ཆགས་དགོས་ཡ་དེ་ཆགས་བསྡད་ར། འདི་དང་འདྲ་པོ་ཞིག་རེད་བསམ་འདུག་གང་ལྟར་རྒྱ་ནག་གི་ཁོ་རང་ཚོ་རང་གིས་རང་སྐྱོང་སྤྲད་ཀྱི་ཡིན། རང་སྐྱོང་ཐོབ་ཐང་ཡོད་རེད་ཟེར་བཤད་པའི་གང་ལྟར་ཅིག་བསམ་བློ་འབྱོར་བ་འདི་ང་རང་ཚོ་བོད་པ་ཚོས་ཡིན་ན་འཐབ་རྩོད་བྱས་བྱས་མ་ལབ་བྱས་ད་འདི་ད་དེར་ག་ཟེ་མ་རུང་ད་དེ་ཚོ་མེད་པ་བཟོ་གི་ཡིན་ཟེར་དུས་འདི་འཐབ་རྩོད་བྱས་གལ་ཆེན་པོ་རེད། ད་དངོས་གནས་དོན་དངོས་ཐོག་མེད་པ་ཡིན་ནའི་ད་ཉི་མ་གཅིག་གང་ལྟར་ད་འདིའི་ཕྱོགས་སུ་བསྐྱོད་ཡ་དང་ད་འདི་ཅིག་གི་ཐོག་ནས་བསམ་བློ་གཅིག་ངོས་བྱས་ན་གལ་ཆེན་པོ་ཞིག་རེད་བསམ། རེད། ད་ཁྲིམས་ཀྱི་གཞི་འཛིན་ས་ཟེར་དེ་ཡང་ཅིག་འབད་བརྩོན་བྱེད་ས་ཤུགས་རྒྱག་ས་ཅིག་འདུག་ནས་སྐལ་བཟང་རྒྱལ་མཚན་ལགས། ད་ཅི་གོང་དུ་ཁྱེད་འགྲེལ་བཤད་རྒྱག་དུས་ད་རང་སྐྱོང་ས་ཁུལ་དེ་ཚོ་ས་ཁོངས་དེ་ཚོ་བགོ་བཤའ་རྒྱག་དུས་ལ་ཚོ་ཡང་ཅིག་ས་ཆ་མང་པོ་ཅིག་ཁག་གཉིས་སུ་བགོས་ནས་ད་རྫོང་དང་ཁུལ་འདྲ་མི་འདྲ་མང་ང་ད་མང་པོ་ཅིག་བསྟུམ་ནས་བགོ་བཤའ་བརྒྱབ་བཞག་དེ་དེའི་སྐོར་ནས་ཅིག་གསུངས་སོང་། ད་ས་ཁོངས་བགོ་བཤའ་བརྒྱབ་པ་དེ་གི་ད་ང་རང་ཚོ་བོད་པ་གི་སྲོལ་རྒྱུན་གི་ཅིག་ད་མདོ་དབུས་ཁམས་གསུམ་གི་འདུ་ཤེས་འཛིན་སྟངས་དེ་ལ་ཅིག་འགྱུར་བ་ག་རེ་ཞིག་ཐེབས་པ་ན། ལགས། ངས་དེ་མ་ཞུ་སྔོན་ལ། ད་ལྟ་དེ་ཁྱེད་རང་གི་དྲི་བ་དེ་ལན་མ་ཞུ་སྔོན་ལ་ངས་གོང་དུ་དེ་ལ་ངས་ཅིག་ཁ་གསབ་བྱེད་ཡ་ཅིག་ལ་ག་རེ་ཡོད་ཞུས་པ་ཡིན་ན། རང་སྐྱོང་ཟེར་ཡ་གི་ས་ཁུལ་དེ་ལ་ཡིན་གཅིག་མིན་གཅིག་གི་ནས་རང་སྐྱོང་ཐོབ་ཐང་ཡོད་མཁན་གྱི་མི་རིགས་དེ་གི་ངོ་བོ་སྲུང་སྐྱོབ་བྱེད་ཡ་དང་། དེ་མི་རིགས་གཞན་དག་ཅིག་མི་རིགས་དེ་གི་ནང་ལ་ཡ་གནས་སྤོ་མ་བྱས་པ་གི་སྲུང་སྐྱོབ་བྱེད་དགོས་ཡ། དཔེར་ན་མི་རིགས་ཤུགས་ཆེན་པོ་ཅིག་ནས་རང་སྐྱོང་བྱེད་ས་གི་ས་ཁུལ་དེ་གི་ནང་ལ་ཚོང་རྒྱག་ས་གནས་ས་ཆ་ཉོ་ཆོག་ཡ་གི་ས་ཁང་ཚང་མ་ཉོ་ཆོག་ཡ་གི་བདག་དབང་དེ་ཁོ་ཁེ་བཟང་དེ་སྤྲད་པ་ཡིན་ན། ཨ་ནི་མི་རིགས་ད་ལྟ་རང་སྐྱོང་གི་ཐོབ་ཐང་ཡོད་མཁན་གྱི་མི་རིགས་དེ་ས་གནས་དེ་ནས་གནས་མ་ཐུབ་པ་ངོ་བོ་དེ་བཟོ་གི་ཡོད་རེད། དེ་ཡིན་དུས་རྒྱ་ནག་གི་དེང་སང་རང་སྐྱོང་རང་སྐྱོང་ལབ་གི་ཡོད་རེད་ཀྱང་ཡིན་ན་ཡང་། རང་སྐྱོང་བྱེད་ས་གི་ས་ཁུལ་ནང་ལ་རྒྱ་མི་གི་ཚོང་པ་རེད། རྒྱ་མི་གི་དཔོན་པོ་རེད། རྒྱ་མི་གི་འཛུགས་སྐྲུན་བྱེད་མཁན་ཡོངས་རྫོགས་དེ་ས་གནས་དེ་ཐོག་ལ་ཡ་ཡོང་ཡག་གི་སྲིད་ཇུས་ཀྱི་ཐོག་ལ་ནི་མི་རིགས་ཡག་གི་གནས་སྤོ་བྱེད་ཡག་གི་ནི་སྲིད་ཇུས་ཆེན་པོ་ཅིག་གི་འོག་ལ་ཨ་ནི་ཅིག་གྲངས་ཉུང་མི་རིགས་ཡོངས་རྫོགས་ཀྱི་འཚོ་གནས་ཀྱི་ནི་ཉེན་ཁ་འཕྲད་ཡག་གཙོ་བོ་གཅིག་དེ་ཆགས་ཀྱི་ཡོད་རེད། དཔེར་ན་རང་སྐྱོང་ས་ཁུལ་ཧོང་ཀོང་འདྲ་པོ་དེ་འདྲ་རྒྱ་ནག་ཁོ་རང་གི་ས་ཆ་ཅིག་ཡིན་པ་ཡིན་ན་ཡང་རྒྱ་ནག་སྐམ་ས་ཆེན་མོ་གི་མི་འབོར་དེ་གང་བྱུང་མང་བྱུང་གིས་ཧོང་ཀོང་དང་མེ་ཀོ་ནས་འགྲོ་སྟེ་ས་ཆ་ཉོ་བསྡད་ཆོག་གི་མ་རེད། ཐ་ན་སྤུ་གུ་གཅིག་པ་ཡིན་ན་ཡང་དཀའ་ངལ་ཡོད་རེད། དེ་ཚོ་ཁོ་ཚོ་སྲུང་སྐྱོབ་བྱེད་དགོས། ཡིན་ན་ང་ཚོ་བོད་ཀྱི་ གི་རང་ད་ལྟ་གྲངས་ཉུང་མི་རིགས་ཀྱི་ནི་རང་སྐྱོང་གི་ཁྲིམས་ཡིན་ན་འདྲ། རང་སྐྱོང་གི་གནས་སྟངས་ཀྱི་འོག་ལ་དེ་ཚོ་སྲུང་སྐྱོབ་བྱེད་ཐུབ་ཡག་གི་འགན་ལེན་དང་འགན་སྲུང་དང་གཞུང་ལ་རྩ་བ་ཉིད་ནས་མེད་པ་གི་ད་བོད་ནང་གི་ཅིག་འདོད་པ་མེད་པ་དེ་ཆགས་གཙོ་བོ་དེ་དེ་ག་ཆགས་ཀྱི་ཡོད་རེད། རེད། དེ་བ་ནང་བཞིན་ད་ལྟ་ངས་ཁྱེད་རང་གི་དྲི་བ་གི་ཐད་པ་ཡོང་པ་ཡིན་ན། ད་རྒྱ་ནག་གཞུང་གི་དམར་པོ་གི་གཞུང་དེ་གི་ནི་མི་རིགས་ས་ཁུལ་རང་སྐྱོང་གི་སྲིད་ཇུས་དང་ལག་བསྟར་བྱེད་པ་དེ་ཁོ་རང་ཚོ་གི་ཡང་གཞུང་ལུགས་ཀྱི་ཐོག་ལ་ཁོ་རང་ཚོ་གི་དེ་ལག་བསྟར་བྱེད་དགོས་ཡག་གི་རྒྱུ་མཚན་ཅིག་བཤད་དགོས་རེད། གཙོ་བོ་ཁོ་ཚོ་རྒྱུ་མཚན་གསུམ་བཤད་དགོས་རེད། རྒྱུ་མཚན་གསུམ་བཤད་ཡག་དེ་ག་རེ་བཤད་དགོས་ཡག་རྒྱུ་མཚན་ག་རེ་ཟེར་ན། སྔོན་མ་མར་ཁེ་སི་རིང་ལུགས་ཀྱི་དགོངས་པ་དངོས་གནས་དང་ཁོ་ཚོ་འགལ་ཏེ་འགྲོ་པ་ཡིན་ཙང་ཁོ་རང་ཚོ་དེ་ལ་གཞུང་ལུགས་ཅིག་བཟོ་དགོས་ཡོད་རེད། གཞུང་ལུགས་བཟོ་ཡག་དེའི་ནང་ལ་བོད་ནང་ལ་མི་རིགས་ཀྱི་ས་ཁུལ་མང་མང་ད་གྲངས་ཉུང་མི་རིགས་ས་ཆ་ཚང་མ་ས་ཁུལ་མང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 ་བཟོ་དགོས་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ། རྒྱ་ནག་དེ་ལོ་རྒྱུས་ཀྱི་ཐོག་གི་ནང་ནས་དཔེ་དེ་ཨ་ནི་གཅིག་གྱུར་གྱི་རྒྱལ་ཁབ་ཡིན་པ་དང་། ཨ་ནི་གཅིག་གྱུར་གྱི་རྒྱལ་ཁབ་དེ་གི་ནང་ལ་ཨ་ནི་ཅིག་མི་རིགས་ས་ཁུལ་རང་སྐྱོང་གི་ཟེར་ཡག་དེ་གི་ཁྲིམས་ལུགས་བཟོ་དགོས་ཡག་དེ་རྒྱ་ནག་གི་ད་ལྟ་གི་རྒྱལ་ཁབ་ཀྱི་གནས་སྟངས་རེད། དེ་ག་ནང་བཞིན་གྱི་ལོ་རྒྱུས་ཀྱི་སྲོལ་རྒྱུན་དང་མཐུན་གྱི་ཡོད་པ་ཁོང་ཚོ་འགྲེལ་བཤད་ཅིག་རྒྱག་གི་ཡོད་རེད། འགྲེལ་བཤད་གཙོ་བོ་རྡོག་རྡོག་ཅིག་ཁོ་རང་ཚོ་ག་རེ་རྒྱག་དགོས་འདུག་ཟེར་ན། རྒྱ་ནག་གི་ས་ཁོངས་དེ་མི་རིགས་ཡོངས་རྫོགས་དེ་དཔེ་དེ་མི་རིགས་ཚང་མ་མཉམ་བསྲེས་བྱས་ཏེ་དཔེ་དེ་མང་ཆེ་བ་དེ་མཉམ་བསྲེས་བྱས་ཏེ་བསྡད་དེ་ཡོད་པ། ཨ་ནི་མི་རིགས་ཁེ་གཙང་གི་དེ་གཅིག་འདུས་འདུས་བསྡད་ཡག་དེ་ཉུང་ཉུང་ཡིན་པ། དཔེར་ན་ཁོ་ཚོ་དཔེ་ག་རེ་བཞག་ཡོད་ཟེར་ན། བོད་རང་སྐྱོང་ལྗོངས་དང་ཤིན་ཅང་གཉིས་མ་གཏོགས་གཞན་དག་ཚང་མ་དཔེ་དེ་གྲངས་ཉུང་མི་རིགས་ལ་རྒྱ་མི་རིགས་དང་མང་བ་ཡོད་རེད་ཟེར། དེ་ཡིན་དུས་གནས་སྟངས་དེ་འདྲ་ཅིག་གི་འོག་ལ་ཨ་ནི་ཅིག་ར་ཤི་ཡ་ནང་བཞིན་གྱི་མི་རིགས་གཅིག་དེ་མངའ་སྡེ་མངའ་སྡེ་བཟོ་ཡག་གི་ལམ་ལུགས་དེ་རྒྱ་ནག་གི་རྒྱལ་མཚམས་དང་མཐུན་གྱི་མེད་འདུག་ཟེར་ཏེ། ཨ་ནི་ས་ཁུལ་རང་སྐྱོང་བཟོ་དགོས་ཡག་ཁོ་རང་ཚོ་གི་གཞུང་ལུགས་ཀྱི་ཐོག་ལ་འགྲེལ་བཤད་ཅིག་དེ་རྒྱག་གི་ཡོད་རེད། ཨ་ནི་གསུམ་པ་དེ་ཁོ་རང་ཚོ་གི་ད་ག་རེ་འགྲེལ་བཤད་རྒྱག་པ་ཟེར་ན། གྲངས་ཉུང་མི་རིགས་མི་འབོར་དེ་ཉུང་ཉུང་རེད་ཀྱང་ཡིན་ན་ཡང་ཁོ་རང་གི་ས་ཆ་དེ་རྒྱ་ནག་གི་སྐམ་ས་ཅིག་གི་བཞི་ཆ་གསུམ་ཙམ་ཟིན་འགྲོ་གི་ཡོད་དུས། ཨ་ནི་དེ་ཚང་མ་ལ་མངའ་སྡེ་བཟོ་བཞག་པ་ན་ད་ཉེན་ཁ་ཚོ་མཐོང་པ་ཡང་ཁོ་རང་ཚོ་གི་དེ་ཡིན་དུས། ཨ་ནི་ད་ལྟ་ངས་གོང་དུ་ཞུ་བ་ནང་བཞིན་གྱི་ནི་བོད་གཅིག་པུ་ལ་ཆ་བཞག་པ་ཡིན་ན་ད་རང་སྐྱོང་ལྗོངས་གཅིག་རེད། རང་སྐྱོང་ཁུལ་10་རེད། རང་སྐྱོང་རྫོང་གཉིས་རེད། མི་རིགས་ཤང་ཟེར་ཡ་དེ་རྒྱ་ནག་མངའ་སྡེ་མང་པོ་ནས་མི་རིགས་ཤང་32་ཙམ་ཅིག་འདུག་དེ་བགོས་བཞག་ཡོད་རེད། དེ་བགོས་བཞག་ཡ་དེ་ལོ་གཙོ་བོ་ག་རེ་ཆགས་ཀྱི་འདུག་ཟེར་ན། ང་ཚོ་སྔོན་མ་དེ་བོད་དེ་སྔོན་མ་ལོ་རྒྱུས་ཀྱི་ཐོག་ལ་སྐད་ཡིག་གཅིག་པ་རེད། དེ་ག་ནང་བཞིན་གྱི་ཆོས་ལུགས་དད་པ་གཅིག་པ་རེད། དེ་ག་ནང་བཞིན་རིག་གཞུང་གཅིག་པ་རེད། དེ་ག་ནང་བཞིན་གྱི་ཚང་མ་ཐུན་མོང་གི་ང་ཚོ་དད་པ་དང་འདུ་ཤེས་འཛིན་སྟངས་ཀྱི་ཚང་མ་བསམ་བློ་བཏང་སྟངས་ཚང་མ་གཅིག་པ་ཆགས་བསྡད་ཡོད་པ་དེ། མངའ་སྡེ་ཁག་ལྔ་ནས་བགོས་ཚར་བའི་རྗེས་ལ་ཨ་ནི་མངའ་སྡེ་ཁག་སོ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 ་ནང་ལ་ཕན་ཚུན་ཕར་ཚུར་གྱི་འབྲེལ་འདྲིས་སུ་མེད་པ། ཨ་ནི་ཅིག་དཔེར་ན་ཁམས་ཀྱི་མི་གཅིག་ཨ་མདོ་གི་ཁུལ་ལ་འགྲོ་པ་ཡིན་ན་ཨ་མདོ་སྐད་ཡང་མི་ཤེས་པ། དེ་ག་ནང་བཞིན་གྱི་ཨ་མདོ་མི་གཅིག་དབུས་ནས་ཡར་སླེབས་པ་ཡིན་ན་དབུས་གཙང་གི་སྐད་ཡང་མ་ཤེས་པ། དེ་འདྲ་གི་ཁ་བགོས་བྱས་ཏེ་ང་ཚོ་རྒྱ་གར་ལྟ་བུ་ཆ་བཞག་པ་དང་ང་ཚོ་ཆོལ་ཁ་གསུམ་ཚང་མ་མཉམ་དུ་འཛོམས་ཏེ་ཕན་ཚུན་ཕལ་ཆེར་སྐད་ཆ་ག་འདྲ་ཅིག་བཤད་པ་ཡིན་ན་ཡང་གོ་བརྡ་མ་འཕྲོད་པ་དཀའ་ངལ་ཅི་ཡང་ཡོད་མ་རེད། ཡིན་ན་ཡང་བོད་ནང་ལ་དེ་འདྲ་གཅིག་བཟོ་བཞག་གི་ཡོད། གཉིས་དེ། བོད་མི་རིགས་དེ་རྒྱ་ནག་གི་མངའ་སྡེ་ཆེན་པོ་མང་པོ་ཅིག་ནས། དཔེར་ན་སི་ཁྲོན་མངའ་སྡེ་ནང་ལ་ང་ཚོ་བོད་མི་ས་ཡ་1་ལྷག་ཅིག་ཕལ་ཆེར་ས་ཡ་2་ཙམ་ཅིག་བགོས་བཞག་དུས། དེའི་ནང་ལ་རྒྱ་མི་ས་ཡ་80་ལྷག་གི་ནང་ལ་ང་ཚོ་ས་ཡ་2་ཙམ་དེ་ནས་བགོས་བཞག་དུས། དེའི་ནང་ལ་ཐིམ་དེ་ཨ་ནི་སློབ་གྲྭ་ཁག་ཡིན་པ་འདྲ། སོ་སོ་སྐད་ཡིག་དང་སློབ་ཁྲིད་བྱེད་ས་ཚང་མ་གི་སྲིད་ཇུས་དེ་ཡག་པོ་ཅིག་རག་གི་ཡོད་མ་རེད། དེ་ག་ནང་བཞིན་གྱི་དཔེར་ན་རང་སྐྱོང་རྫོང་ཁ་ཤས་མི་རིགས་གཞན་དག་ཁོངས་སུ་ཕར་བཞག་ཚར་བའི་རྗེས་ལ་སོ་སོའི་སྐད་ཡིག་དེ་སློབ་གྲྭ་ཁག་ནང་ལ་ཡར་བཅུག་ཡ་མེད་པ། དེ་ག་ནང་བཞིན་ཡུན་ནན་མངའ་སྡེ་ཡིན་ན་རྒྱ་ནག་གི་མི་རིགས་མང་ཤོས་ཀྱི་མངའ་སྡེ་ཅིག་རེད། ང་ཚོ་བོད་པ་མི་རིགས་རྫོང་ཁག་གསུམ་བཞི་ཙམ་གྱི་དེ་ནས་ཕར་བགོས་བཞག་དུས་མི་རིགས་དེ་གི་གྲུབ་ཆ་དེ་གི་ནི་རྒྱ་ནག་ཁོ་རང་ཚོ་གཞུང་གི་གཏན་འབེབས་བཟོ་ཡག་གི་མཐོ་སློབ་དེ་ཚོ་ནང་ལ་སྐད་ཡིག་ནི་ཅིག་ག་རེ་ཟེར་རོ། གཙོ་ཆེ་བ་དེ་ཚོ་གི་ཚད་དེ་ནང་སླེབས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་ཅིག་རྒྱ་ནག་གི་བགོ་སྟངས་དེ་གི་ཨ་ནི་ང་ཚོ་བོད་མི་རིགས་དེ་གི་ཆོས་དང་སྐད་ཡིག་རིག་གཞུང་ཚང་མ་དེ་རྩ་བརླག་འགྲོ་ཡག་དེ་གི་མི་རིགས་དེ་མཐའ་མ་རྒྱ་ནག་གི་གཅིག་ངོ་བོ་ལ་འགྲོ་ཡག་དེ་གི་གཅིག་གྱུར་ངོ་ལ་འགྲོ་ཡག་གི་ནི་ཉེན་ཁ་ཆེན་པོ་ཅིག་འཕྲད་ཡག་དེ་བཟོས་ཡོད་རེད། ཡིན་ན་ཡང་ཕྱོགས་གཅིག་ནས་ནི་ང་རང་ཚོ་ལ་ག་རེ་ལྟ་དགོས་རེད་ཟེར་ན་ཡང་། གང་ལྟར་ག་འདྲ་ཅིག་བྱས་པ་ཡིན་ན་ཡང་ས་ཆ་དེ་ཚོ་ནང་ལ་ག་འདྲ་ཅིག་དཀའ་ངལ་འཕྲད་པ་ཡིན་ན་ལ་མི་རིགས་ཀྱི་ས་ཁུལ་རང་སྐྱོང་གི་ངོ་བོ་ཅིག་ཡོད་པ་ཡིན་ཙང་ཡང་ཅིག་སྲིད་ཇུས་ཏོག་ཙམ་གུ་ཡངས་དང་ཏོག་ཙམ་གོ་སྐབས་རག་པའི་སྐབས་སུ་བོད་ནང་གི་ད་འགོ་ཁྲིད་ཚོ་རེད། བོད་མི་བསམ་ཡོད་ཅན་དེ་ཚོ་གི་དཀའ་ལས་བརྒྱབ་སྟེ་ཡང་གང་ལ་གང་འཚམ་གྱི་དེའི་ནང་ལ་ཡོད་པ་ཐོབ་ཐང་ཚོ་དེ་ཚོ་གི་ནང་ལ་ནི་བོད་ཀྱི་སྐད་ཡིག་གི་སློབ་གྲྭ་བཙུགས་ཐུབ་ཡག་དང་སྐད་རྒྱག་ཐུབ་ཡག་དང་གང་ལ་གང་འཚམ་ཅིག་གི་ཡང་ང་ཚོ་ངོ་བོ་རྦད་དེ་བརླག་མི་ཐུབ་པ་དེ་ཡང་བྱུང་དགོས་པ་དེ་ཡང་ང་ཚོ་མཐོང་དགོས་ཡག་ཅིག་རེད་དྲན་གྱི་འདུག་ལགས་སོ། ཐུགས་རྗེ་ཆེ། ད་མཚམས་འདི་ནས་ང་རང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་རྣམ་པ་ལས་རིམ་འདི་ལ་མཉམ་ཞུགས་གནང་ཡག་གོ་སྐབས་སྤྲད་མཁན་དང་པོ་ང་རང་ཚོའི་ཁ་པར་ལེན་མཁན་དེ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཕུན་ཚོགས་ལགས་ཀྱིས་ཁ་པར་བཏང་གི་འདུག་ཕུན་ཚོགས་ལགས། དེ་རིང་གི་བརྗོད་བྱ་འདི་གའི་སྒང་ནས་བསམ་ཚུལ་ཡིན་ན་དྲི་བ་ཡིན་ན་མདོར་བསྡུས་ཤིག་གསུང་རོགས་གནང་། ད་ལྟ་ངས་ད་ལྟ་དེ་སྐད་ཞུ་ཡ་ལ་ཡ་ཨ་ནི་ད་སྤྱིར་བཏང་གྲངས་ཉུང་མི་རིགས་དེ་ནས་མ་ནང་ལ་ཡ་ད་སྤྱིར་བཏང་བོད་མི་རིགས་འདྲ་བོ་ཡིན་ན་རྒྱ་ནག་ལ་ཡ་ཕྲུ་གུ་གཅིག་ལས་སྐྱེས་ད་ལྟ་བུ་དེ་ཁ་ས་སྲིད་ཇུས་འདྲ་བོ་དེ་ཆ་བཞག་པ་ཡིན་ན་བོད་པ་ལ་ཡིན་ན་དེ་ནི་ལྔ་དེ་འདྲ་སྐྱེས་ཆོག་པ་དང་ཨ་ནི་རྒྱ་མི་ལ་ཡིན་ན་གཅིག་ལས་སྐྱེས་མི་ཆོག་དེ་འདྲ་སྲིད་ཇུས་ལག་བསྟར་བྱས་ཡོད་རེད། དེས་ང་རང་ཚོ་གི་གོ་སྐབས་ག་ཚོད་བཟུང་ཐུབ་ཡོད་རེད། ང་ཚོ་བོད་མི་རིགས་ཀྱི་གཉིས་པ་དེ་ལ་ཡ་ད་ང་ཚོ་གཅིག་གི་མི་རིགས་བོད་མི་རིགས་འདྲ་བོ་ཅིག་ན་ད་ འདི་གྲངས་ཉུང་མི་རིགས་ཅིག་ཡིན་པ་དང་། ཨ་ནི་རྒྱ་ནག་གི་སྤྱི་དམངས་གཞན་དག་དང་འདྲ་བའི་གི་ད་ཐོབ་ཐང་སྤྱི་བཏང་ཆ་ནས་མེད་པ་དེ་འདྲ་ད་ཡོངས་གྲགས་བྱས་པ་རེད། ཡིན་ན་ཡང་ད་རྒྱ་ནག་གི་ད་ལྟ་དཔེར་ན་རྒྱ་གར་ལྟ་བུའི་གཞུང་ཚབ་ནས་ཨ་ནི་ང་ཚོ་བོད་ལོག་ཡས་པཱ་སེ་བྱ་བ་དེ་ཨ་ནི་ཁྱེར་ནས་ད་བོད་ལོག་འགྲོ་མཁན་མང་པོ་ཞིག་ཡོད་རེད། ཡིན་ན་ཡང་ད་བལ་ཡུལ་དེ་རྒྱ་ནག་གི་གང་བཤད་པའི་ཁ་ལ་ཉན་མཁན་དེ་རེད་དེ། ཨ་ནི་ཁོང་ཚོ་ད་བོད་ལ་ལོག་འགྲོ་དུས་ད་སྟབས་ནས་ཐེ་ཚོམ་མ་སྐྱེས་པར་དེང་སང་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད་ཟེར་བ་ལ། དེ་ད་གང་ཟག་མི་རིགས་ལ་མཐོང་ཆུང་བྱས་པ་འདྲ་ཞིག་རེད་པས། འོ་ན་ཚོགས་པ་གསུམ་པོ་ཅིག་གིས་ད་བཟོས་བཞག་ཡོད་རེད་ཟེར། ད་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་འདུག་དེ་ཚོའི་ཐོག་ལ་ཡ་ད་ཅིག་གང་ཟག་མི་རིགས་དང་འབྲེལ་བ་གང་ཚོགས་རེད། ང་ཚོ་དཀའ་ངལ་ད་ཆེན་པོ་ཆགས་རེད་བ། རྒྱ་མི་གཞན་དག་འཕྲད་དགོས་མ་གཏོགས་བོད་པ་ལ་འཕྲད་དགོས་དེ། རེད། འོ་དེ་དེ་ཚོའི་ཐོག་ལ་དགོངས་ཚུལ་ག་རེ་ཡོད་ན་གསུང་རོགས་གནང་ཞུ། ལགས་སོ། ཐུགས་རྗེ་ཆེ། ཚེ་བརྟན་དབང་ཕྱུག་ལགས། དྲི་བ་དང་པོ་དེ་འཆར་ལྡན་བུ་སྐྱེས་ཀྱི་སྐོར་ནས་ཡིན་འདུག་འཆར་ལྡན་བུ་སྐྱེས་ཀྱི་སྐོར་དེ་ནི། རེད། ད་རྒྱ་ནག་ནང་ལོགས་ལ་ཡ་གཅིག་གི་རྒྱ་མི་རིགས་འདི་ལ་ཡ་སྤུ་གུ་གཅིག་ལས་སྐྱེས་མ་ཆོག་དེ་དངོས་གནས་དམ་པོ་ཞེ་པོ་བྱས་རེད། ད་ལོ་མང་པོ་ཞེ་པོ་བྱས་རེད། ད་རེས་ཀྱི་ཏིག་ཙམ་ལྷུག་འགྲོ་འདུག་ཨ། ད་མི་རིགས་གྲངས་ཉུང་འདི་ག་དེ་ཏིག་ཙམ་ལྷུག་གི་ཡོད་རེད། ཨ་ནི་ལྷག་པར་དུ་གྲོང་གསེབ་དུ་ཡིན་ན་བོད་ནང་དུ་ཡིན་ན་སྤྱིར་བཏང་ད་སྤུ་གུ་ཁ་ཤས་ལ་ཡ་སྐྱེ་སྒོ་བཀག་པའི་འདི་གནས་ཚུལ་འདི་མང་པོ་ཡོང་གི་ཟེར། ལྷག་པར་དུ་ཁམས་ཨ་མདོ་དུ་བ་ལ་ཡ། ད་ཡིན་ན་དབུས་གཙང་ངོར་ཕལ་ཆེར་ཏིག་ཙམ་དྲག་གི་ཡོད་པ་འདྲ། ད་ཡིན་ན་འདི་དང་དུས་མཚུངས་བྱས་དཔེར་ན་གྲོང་ཁྱེར་ནང་ཡིན་པ། ལྷ་སའི་གྲོང་ཁྱེར་ནང་ཡིན་པ་ཡིན་ན། ཁོང་ཚོས་ཅིག་ལས་བྱེད་པ་དང་ལྷག་པར་དུ་གཞུང་གི་ལས་ཁུངས་ཀྱི་ལས་ཀར་འགྲོ་གི་ཡོད་ན་སྤུ་གུ་གཅིག་ལས་མ་སྐྱེས་ན་ཨ་ནི་གུང་སེང་ལོ་གཅིག་འདི་སྔོན་ནས་སྤྲད་བྱས། ད་གང་ལྟར་ཁྲིམས་ཐོག་ནས་སྐྱེ་མ་ཆོག་ཟེར་མ་ལབ་ནའི་ཡིན་ན་ལས་སྤུ་གུ་གཅིག་ལས་མ་སྐྱེས་ན་གཞུང་གིས་ག་ཚོད་རེད། ད་ཅིག་ཁོ་ཁེ་བཟང་རེ་ཞེ་པོ་སྤྲད་དུས་ཙམ་པ་ད་སྤུ་གུ་གཅིག་ལས་མ་སྐྱེ་མཁན་མང་པོ་ཞེ་པོ་ཅིག་གཏོང་ཨ། ད་དེ་ཚོ་གཙོ་བོ་དེ་ཡིན་ན་ངས་བྱས་ན་ད་ང་རང་ཚོ་ཅིག་གི་སྤྱིར་བཏང་སྤུ་གུ་ག་ཚོད་སྐྱེ་དགོས་ཡོད་མེད་ཟེར་མཁན་དེ་མི་རིགས་བསམ་བཏང་བྱས་མང་སྐྱེ་དགོས་འདུག་ཉུང་བཏང་དགོས་ཟེར་དེ་ཞེ་དྲག་ཁག་པོ་བསམ་འདུག་དེ་སོ་སོའི་ཁྱིམ་ཚང་སོ་སོའི་གནས་སྟངས་ལ་ཡ་ད་ཅིག་གི་ལྟ་གི་ལྟ་གི་བྱེད་དགོས་རེད་བ། དེ་འདྲ་ཞིག་རེད་བསམ་གྱི་འདུག་ལགས་སོ། དྲི་བ་གཉིས་པ་དེ་སྐལ་བཟང་རྒྱལ་མཚན་ལགས་ད། ལགས། དེ་ལ་ང་ལ། གསུང་རོགས་གནང་། ལགས་སོ། འདི་ད་ལྟ་དེ་དེ་ག་ནང་བཞིན་བོད་ནང་ལ་ང་ཚོ་བོད་པ་འདྲ་ཡིན་པ་ཡིན་ན་རྒྱ་མི་གི་ལས་བྱེད་ཡིན་པ་ཡིན་ན་སྤུ་གུ་གཅིག་སྐྱེས་ཡིན་ན་སྤུ་གུ་གཉིས་སྐྱེས་པ་ཡིན་ན་སྐྱེ་ཆོག་རེད། དེ་ལོ་དེ་ག་ཟེར་ན་ཁྱད་པར་གང་ཡོད་མ་རེད། གལ་སྲིད་ཞིང་འབྲོག་པ་ཡིན་པ་ཡིན་ན། རྒྱ་ནག་གཞུང་གིས་ཅིག་རེ་བ་རྒྱག་ཡ་དེ་སྤུ་གུ་གཉིས་ཅིག་ཡིན་ན་སྤུ་གུ་གསུམ་པ་གཅིག་པ་ཡིན་ན་གཅིག་ཆོག་པ་ཅིག་ཁོ་རང་ཚོ་གིས་དེ་ཙམ་དེ་བཟོ་ཡོད་རེད། ཡིན་ན་ཡང་དེང་སང་ང་ཚོ་བོད་ནང་གི་བོད་མི་ཚོ་བསམ་བློ་ག་རེ་གཏོང་དགོས་འདུག་ཟེར་ན་ལས་བྱེད་ཡིན་པ་ཡིན་ན་ཧ་ལམ་ཕལ་ཆེར་སྤུ་གུ་གཅིག་མ་གཏོགས་སྐྱེ་གི་མི་འདུག་དེ་ག་ནང་བཞིན་གྱི་ཞིང་འབྲོག་པ་ཡིན་ན་སྤུ་གུ་གཉིས་མ་གཏོགས་མ་སྐྱེ་བ་དེ་འདྲ་ཅིག་ཆགས་ཡོང་གི་འདུག་དེ་ཡིན་དུས་ང་ཚོའི་མི་རིགས་དེ་ཉུང་ཉུང་རེད། དེ་ག་ནང་བཞིན་གྱི་རྒྱ་མང་པོ་ཞེ་པོ་ཅིག་གནས་སྤོ་བཏང་འོང་དུས་མི་རིགས་དེ་མུ་མཐུད་གནས་ཐུབ་དགོས་པ་ཡིན་ན་བོད་ཕྱི་ནང་ཚང་མ་གིས་ནི་སོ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 ་གིས་ནི་སྤུ་གུ་དེ་ངེས་པར་དུ་སྐྱེ་དགོས་ཡ་དེ་གལ་ཆེན་པོ་ཅིག་ཡིན་པ་ཡིན་ཙང་། ཨ་ནི་དེ་ཡིན་གཅིག་མིན་གཅིག་མ་འོངས་པ་མི་རིགས་གཅིག་རྦད་དེ་ཤི་གསོན་ལ་ཐུག་པ་གི་དོན་དག་ཅིག་ལ་ངོ་བོ་གཅིག་ལ་ནི་ངོས་འཛིན་སོགས་དེ་ཡིན་གཅིག་མིན་གཅིག་དེ་བསམ་གཏོང་དགོས་ཡ་གཅིག་རེད། ནི་དྲི་བ་གཉིས་པ་དེ་ངས་ཡག་པོ་ཅིག་གོ་མ་སོང་། དྲི་བ་གཉིས་པ་དེ་འདི་རེད་དེ། ད་རྒྱ་གར་རྒྱལ་ས་ལྡི་ལི་ལྟ་བུ་ལ་མཚོན་ན་བཙན་བྱོལ་བོད་པ་ཚོ་ཕྱིར་ཕ་ཡུལ་དུ་ལོག་གི་ཡིན་ཟེར་ནས་རྒྱ་མིའི་གཞུང་ཚབ་ཁང་ལ་ཕྱིན་ཡ་སྒང་ལ་ཅིག་མཐོང་ཆུང་བྱ་གི་ཡོད་ཡ་དང་། ཅིག་རྒྱ་ནག་གི་མི་སེར་གྱི་ལྟ་ཚུལ་དུ་འཛིན་གི་མེད་ཡ་གི་ད་སྤྱི་འབངས་ཀྱི་ཐོབ་ཐང་དུ་སྤྲད་གི་མེད་ཡ་དེ་གི་སྐོར་ནས་བསམ་ཚུལ་ག་རེ་ཡོད་ན་གསུངས་དང་། ཨ་ལས་དེ། ལགས་སོ། ད་ལྟ་མདོར་བསྡུས་ཅིག་གསུངས་ན་མ་གཏོགས་ང་ཚོ་དུས་ཚོད་གྲ་མང་པོ་ཅིག་མི་འདུག་སྐལ་བཟང་རྒྱལ་མཚན་ལགས། ང་ཚོ་དྲི་བ་ད་བཞག་བཞག་གི་ཡིན། ད་ང་དུས་ཚོད་མང་པོ་ཞིག་མི་འདུག་མཐའ་མ་གལ་ཆེ་ཤོས་དེ་ད་རྒྱ་ནག་གི་ད་ལྟ་ཅིག་རང་སྐྱོང་གི་སྲིད་ཇུས་འདི་ད་མ་འོངས་པ་ན་ད་བོད་ཀྱི་ནང་གི་རང་སྐྱོང་སྲིད་ཇུས་འདི་ག་འདྲ་ཞིག་ལ་འགྱུར་སྲིད་ཀྱི་རེད་དགོངས་ཀྱི་འདུག་མདོར་བསྡུས་ཅིག་གསུང་རོགས་གནང་། ལགས། ད་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་རྒྱ་ནག་གི་ད་མཁས་དབང་མང་པོ་ཅིག་གིས་ཅིག་འགྱུར་བ་གཏོང་དགོས་འདྲ་པོ་ཅིག་ད་ཅིག་མ་རེད་ཟེར་ཟེར། ད་ག་ཟེར་ནས་རང་སྐྱོང་གི་སྲིད་ཇུས་དེ་གིས་ནི་མི་རིགས་དེ་ཚོ་ཅ་ལག་དང་ཨ་ནི་ཁོ་རང་ཚོ་རྦད་དེ་ནི་མི་རིགས་ཀྱི་རིང་ལུགས་ཀྱི་ལྟ་བ་དེ་འཕེལ་ཏེ་ནི་ཁ་བྲལ་འགྲོ་ཡག་གི་ཉེན་ཁ་འདུག་ཟེར་ཡ་དེ་དེང་སང་གི་བསམ་ཚུལ་ཤུགས་ཆེན་པོ་ཅིག་ཡོང་གི་རེད། ཡིན་ན་ཡང་ངས་གི་ད་ལྟ་ཞུ་ཡ་དེ་རྒྱ་ནག་དེ་ག་རེ་ཟེར་ར། ཁོ་རང་རྒྱལ་ཁབ་དེ་གི་གནད་དོན་དེ་ཐག་གཅོད་བྱེད་དགོས་པ་ཡིན་ན་མི་རིགས་ཀྱི་གནད་དོན་དེ་རྒྱ་ནག་གི་ད་ལྟ་སྤྱི་ཡོངས་ཀྱི་གནད་དོན་ཐག་གཅོད་བྱེད་ཡ་དེ་གལ་ཆེ་ཤོས་ཀྱི་གནད་དོན་ཅིག་ཆགས་ཡོང་གི་ཡོད་རེད། དེ་ཐག་གཅོད་བྱེད་ཡ་དེ་ཨ་ནི་རྒྱ་ནག་ཁོ་རང་ཚོ་ལ་ཉེན་ཁ་མེད་པ། དེ་ག་ནང་བཞིན་བརྟན་ལྷིང་ལ་ཕན་པ་དེ་དེང་སང་གི་ཁོ་རང་ཚོ་ད་ལྟ་ཡོད་པ་གི་སྲིད་ཇུས་དེ་མི་རིགས་ས་ཁུལ་གྱི་རང་སྐྱོང་ལབ་པ་དེ་དངོས་གནས་ཀྱི་དོན་དང་ལྡན་པའི་གི་ནས་མིང་དོན་མཚུངས་པའི་ལག་བསྟར་བྱེད་ཐུབ་པ་དེ་ག་རང་འགྲོ་གི་རེད་མ་གཏོགས། རྒྱ་ནག་གཞུང་གིས་དེ་ལ་འགྱུར་བ་བཏང་པ་ཡིན་ན་དེ་བརྟན་ལྷིང་རྩ་བ་ཉིད་ནས་མེད་པ་ཆགས་ཡོང་དུས། ངས་དེ་གི་སྲིད་ཇུས་དེ་ལ་ཁོ་རང་ཚོ་གི་མུ་མཐུད་དུ་འགྲོ་ཡ་དེ་ལ་ཤུགས་ཆེ་འགྲོ་གི་རེད་མ་གཏོགས་འགྱུར་བ་གཏོང་ཐུབ་ཀྱི་མ་རེད། ལགས་སོ། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་ནག་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་། འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་རྣམ་གཉིས། ད་རྣམ་པ་གཉིས་ཀྱིས་དེ་རིང་གི་ལས་རིམ་ནང་དུ་སོ་སོ་སྒེར་གྱི་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་དུ་རྒྱ་གར་གྱི་མི་སེར་ཤི་དང་མི་ཤི་བའི་ཐད་ནས་རྩོད་པ་ཡོང་གི་ཡོད་པ་དང་། གལ་ཏེ་རྒྱ་གར་གྱི་མི་སེར་ཤི་མཁན་མང་དུ་སོང་བ་ཡིན་ན། དེ་གིས་ད་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་ལ་ཤུགས་རྐྱེན་ག་འདྲ་ཞིག་ཡོང་རྒྱུ་ཡིན་མིན་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། ད་རྣམ་པ་ཚོས་ཁ་པར་ཐོག་ནས་དེ་རིང་གི་ལས་རིམ་ནང་དུ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ།